གཉིས་པ་ཀཱ་ལིའི་རྣམ་གྲངས་ཤིག་ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ཚང་མ་ཞུ་བ་བདེ་ལེགས། ད་ང་ཚོ་དེ་རིང་ད་དབུ་མ་པའི་ལྟ་གྲུབ་ངོ་སྤྲོད་བྱས་པའི་ཉི་མ་མཐའ་མ་དེ་འཁེལ་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཕལ་ཆེར་དོན་དག་མང་པོ་ཅིག་གི་ཐོག་ལ་ད་བུས་བུས་བཤད་ཀྱི་བྱས་ས་རེད། དེ་ཡིན་དུས་ཙང་ནས་ད་ངས་མུ་མཐུད་ནས་ཁ་སང་ངས་མི་ཚང་དེ་ནས་ཞུ་བའི་དེ་ནས་རྣམ་པ་ཚོ་ཚང་མས་ཐུགས་ལྷོད་ལྷོད་བྱས་ཨ་ནི་ཀུན་སློང་བཟང་པོ་ཅིག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། གསན་རོགས་བྱེད་ཟེར་ཞུ་ཡིན། ད་ག་རེ་ཟེར་དགོས་རེད། ད་འདི་གནས་སྐབས་དེ་ལ་ཡང་དེ་འདྲས་རྣམ་པ་ཚོར་དགོས་མཁོ་ཡོད་མེད་དེ་ཡག་པོ་ཤེས་ཀྱི་མི་འདུག་དེ་རེད་བ། ཨ་ནི་དཔེར་ན། སྟོང་གཞི་གང་ཟག་གི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་ཕར་བཀག་ཡོང་དུས་ཙང་ནས། ཁ་སང་ང་ཚོ་བཤད་བསྡད་པ་དེ་ག་རེ་བཤད་བསྡད་དགོས་རེད་ཟེར་ན། སྟོང་གཞི་གང་ཟག་གི་སྟེང་དུ་ཨ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ཙང་ནས་དཔེ་ག་རེ་ཟེར་དགོས་རེད། སྟོང་གཞི་གང་ཟག་ཁོ་རང་རང་ཨ་ནི་མེད་པ་ཆགས་འགྲོ་གི་འདུག་ཟེར་དེ་གི་ད་བསམ་བློ་ཤུགས་ཆེན་པོ་འཁོར་ནས་དེ་ནས་ཆད་ལྟ་གཏོང་བ་དེ་འདྲ་ཡོང་གི་རེད་ཟེར་ད་ཁ་ཐུག་དེ་བཤད་བསྡད་རེད་བ། ད་སྟོང་གཞི་གང་ཟག་གི་སྟེང་ན་དགག་བྱ་རང་བཞིན་གྱིས་གྲུབ་པ་དེ་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་ཐོག་ནས་འདུག་སེ་བཀག་དུས། ད་དུས་ཚོད་རིང་པོ་འགྲོ་བའི་རྗེས་ལ་ཨ་ནི་ནམ་ཞིག་གི་ཚེ་ན་ཨ་ནི་གལ་སྲིད་གང་ཟག་རང་བཞིན་གྱིས་མེད་ན་གང་ཟག་ཡང་མི་འདུག་སྙམ་པའི་ད་མངོན་གསལ་དོད་པའི་སྣང་བ་དེ་ནི་འཁོར་གྱི་ཡོད་རེད་བ། ད་དེ་དཔེ་ག་རེ་ཟེར་དགོས་རེད། ཁོ་ཆད་ལྟ་འདྲ་བོ་དེ་ཤུགས་ཆེ་བ་དེ་རེད། ཡང་མཚམས་མཚམས་ལ་ཨ་ནི་ཆད་ལྟ་ཕྲ་མོ་འདྲ་བོ་དེ་ཚོ་ང་ཚོ་གི་མངོན་གསལ་དོད་པོ་དེ་ཚོ་མེད་པའི་ཐོག་ནས་ཡང་ཆད་ལྟ་ཕྲ་མོ་དེ་འདྲ་ཡོང་གི་ཡོད་རེད། སྟོང་ཉིད་སྒོམ་པའི་གནས་སྐབས་དེ་ལ་མངོན་གསལ་དོད་པོ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་ཆད་པའི་ལྟ་བ་ཕྲ་མོ་དེ་འདྲ་སླེབས་ཀྱི་ཡོད་རེད། ཆད་ལྟ་ཕྲ་མོ་དེ། 有一个细微的断灭见。 དཔེར་ན་ཆ་བཞག་ན་ད་ཁ་སང་ང་ཚོ་དེ་འདྲའི་བསམ་བློ་བཏང་རེད་བ། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་མ་རྟོགས་པའི་སྔ་རོལ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ད། གང་ཟག་རང་བཞིན་གྱིས་གྲུབ་པ་དེ་ཚོ་ཕར་བཀག་དུས་ཙང་ནས་ཨ་ནི་ཁོ་སྟོང་གཞི་གང་ཟག་ཁེགས་སོང་ན། ཨ་ནི་གང་ཟག་ཚུར་འཇོག་ཚུལ་གྱི་ཐོག་ལ་ཨ་ནི་རིགས་པ་མང་པོ་བཏང་། གང་ཟག་རྟེན་འབྲེལ་ཡིན་པའི་ཕྱོགས་ལ་རིགས་པ་མང་པོ་བཏང་། ཡང་གང་ཟག་རང་བཞིན་གྱིས་གྲུབ་པ་བཀག་དེ་འདྲའི་བྱེད་དུས་ཙང་ནས་དེ་ནམ་ཞིག་གི་ཚེ་ན་ཨ་ནི་ཁོ་སྟོང་གཞི་གང་ཟག་དང་རང་བཞིན་གྱིས་གྲུབ་པ་གཉིས་ཀྱི་ཁྱད་པར་དེ་ཚད་མས་ཕྱེ་མ་ཐུབ་པ་ཡིན་ན་ཡང་ཨ་ནི་ཡིད་དཔྱོད་ཀྱིས་ཕྱེ་ཐུབ་པ་ཅིག་ཆགས་ཀྱི་རེད། ཁ་སང་ང་ཚོ་སྐད་ཆ་དེ་བཤད་རེད་བ། ད་ཡིད་དཔྱོད་ཀྱིས་ཕྱེ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཡིད་དཔྱོད་ཀྱིས་ཕྱེ་ཚར་བའི་རྗེས་ལ་ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་བཀག་འོང་དུས་ཙང་ནས་ཁྱོན་ནས་ཆད་ལྟ་ལ་རྩ་ནས་གཏོང་རྒྱུ་ཡོད་མ་རེད་པས་ཟེར་ན་དེ་ཡོད་རེད། ད་ཆད་ལྟ་ལ་གཏོང་རྒྱུ་མེད་པ་དེ་ག་རེ་ཟེར་ན་ཆད་ལྟ་རགས་པ་དེ་ལ་གཏོང་རྒྱུ་ཡོད་མ་རེད། དཔེར་ན་བསམ་བློ་ནང་ལ་དཔེར་ན་གང་ཟག་རང་བཞིན་གྱིས་མེད་ན་གང་ཟག་མི་འདུག་སྙམ་པའི་བསམ་པ་དེ་དེར་གཏོང་རྒྱུ་ཡོད་མ་རེད། དེ་འདྲའི་བསམ་བློ་རང་འཁོར་རྒྱུ་ཡོད་མ་རེད། ཤུགས་ཆེན་པོ་དེ་འདྲའི་རང་འཁོར་རྒྱུ་ཡོད་མ་རེད། ཨ་ནི་སྟོང་གཞི་གང་ཟག་དང་གང་ཟག་རང་བཞིན་གྱིས་གྲུབ་པའི་དབྱེ་བ་ཕྱེ་ནས་རང་བཞིན་གྱིས་གྲུབ་པ་བཀག་དགོས་རེད། གང་ཟག་འཇོག་དགོས་རེད་ཟེར་ཡ་སྣང་བ་དེ་འདྲའི་ཡོད་སོ་སོ་ནང་འཁོར་ཐུབ་ཀྱི་རེད་དེ། ད་དུང་ཆད་པའི་ལྟ་བ་ཕྲ་མོ་དེ་འདྲའི་ཡོང་རྒྱུ་ཡོད་རེད་པས་ཟེར་ན་ཏོག་ཙམ་ཡོང་རྒྱུ་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། ད་དེ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ཏེ་དེ་ཡོད་པ་ག་འདྲ་ཅིག་མངོན་གསལ་དོད་པོ་ག་འདྲ་ཆགས་ཐུབ་ཀྱི་རེད་ཟེར་ན་དཔེར་ན་ཨ་འདྲ་ཡོང་གི་ཡོད་རེད་ཟེར་ད། ཡིད་དཔྱོད་ཀྱིས་ད་དགག་བྱ་དང་དགག་གཞི་གི་ཁྱད་པར་དེ་ཕྱེ་ཚར་བ། ཕྱེ་ཚར་བའི་རྗེས་ལ། གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་ཀྱི་ལྟ་བ་དེ་སྒོམ་ཡོང་དུས། ཨ་ནི་དང་པོ་ད་མཉམ་པར་བཞག་ནས་སྒོམ་དགོས་རེད་བ། ད་སྒོམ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 ་ནས་དུས་ཚོད་རིང་པོ་འགྲོ་ཚར་བའི་རྗེས་ལ། རྗེས་ཐོག་ལ་ཡར་ལངས་འོང་དུས། རྗེས་ཐོག་ལ་ཡར་ལངས་འོང་དུས་ཙང་ནས། གང་ཟག་རང་བཞིན་གྱིས་གྲུབ་པ་མེད་ན་སྟོང་གཞི་གང་ཟག་མི་འདུག་ཟེར་ཡ་དེ་འདྲའི་བསམ་བློ་དེ་སླེབས་ཀྱི་མ་རེད་དེ། རྗེས་ཐོག་ལ་ཡར་ལངས་འོང་དུས་སྐབས་ལ་ཁྱད་མཚར་ཞེ་པོ་ཆགས་ཀྱི་ཡོད། མཚམས་མཚམས་ལ་ཨ་ནི་ཁོ་རང་བཞིན་གྱིས་གྲུབ་པ་དེ་སྒོམ་པ་དེ་རང་བཞིན་མེད་པ་དེ་སྒོམ་པའི་སྟོབས་ཀྱིས་ཡང་། ཁོ་ལས་འབྲས་ལ་བལྟས་ཙམ་ན་ཡིད་ཆེས་འདྲ་བོ་དེ་ཆུང་རུ་འགྲོ་ཡ་དེ་འདྲས། ཤུགས་ན་ཆུང་རུ་འགྲོ་ཡ་དེ་འདྲས། ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ཟེར་དེ་ལ་མེད། གང་ཟག་འཇོག་ཚུལ་དེ་ལ་མི་འདུག་ཟེར་ནས་ཁོས་དྲན་གྱི་ཡོད་མ་རེད་དེ་ཤུགས་ཆུང་རུ་འགྲོ་ཡ། ལས་འབྲས་ཀྱི་རྣམ་གཞག་དེ་ཚོ་ལ་ཡང་ཁོ་ག་ཚོད་ངེས་ཤེས་ཡོད་རེད་བ། ཡིད་ཆེས་འདྲ་བོ་དེ་ཏོག་ཙམ་ཆུང་རུ་འགྲོ་ཡ། དེ་འདྲ་གི་སྣང་བ་སླེབས་ཀྱི་རེད། ད་དེ་སླེབས་དུས་སྐབས་ལ་ག་རེ་འགྲིག་ཡོད་མ་རེད་ཟེར་དུས་སྐབས་ལ། ང་ཚོ་ད་ལྟ་གང་ཟག་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་སྐབས་ལ་གང་ཟག་རྡོག་རྡོག་ཁོ་རང་མི་འདུག་ད་ཟེར་ཡ་གི་དེ་འདྲའི་ཤུགས་ཆེན་པོ་དེ་ཡོང་གི་ཡོད་མ་རེད་དེ། ཏོག་ཙམ་ཅིག་དགག་བྱ་ཤུགས་ཆེ་བའི་ནང་ལ་འགྲིག་བསྡད་ཡོད་རེད། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ཡོང་དུས་ད་དུང་ཏོག་ཙམ་དགག་བྱ་ཤུགས་ཆེ་བའི་ཕྱོགས་ལ་འགྲོ་བསྡད་ཡ་གི་རྟགས་མཚན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། རང་བཞིན་གྱིས་གྲུབ་པ་བཀག་ནས་རང་བཞིན་མེད་པའི་ལྟ་བ་དེ་བསྒོམས་ནས་ སྒོམ་ཚར་བའི་རྗེས་ལ་ཡར་ལངས་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ཡར་ལངས་ནས་ལྟ་འོང་དུས། ཡར་ལངས་ནས་ལྟ་འོང་དུས་སྟོང་ཉིད་མ་རྟོགས་པའི་སྔ་རོལ་དེར་ད། ཡར་ལངས་ནས་ཏོག་ཙམ་ལྟ་འོང་དུས་ག་ལ་ཨ་ནི་ཁོ། ལས་འབྲས་ལ་ངེས་པ་ཏོག་ཙམ་ཆུང་རུ་འགྲོ་ཡ། དེ་འདྲའི་གི་སྣང་བ་སླེབས་ཏེ་སྣང་བ་སླེབས་ཀྱི་འདུག་ན། སྣང་བ་སླེབས་ཀྱི་འདུག་ན། ཨ་ནི་ཕྱོགས་གཅིག་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ། ཕྱོགས་གཞན་པ་གཅིག་ནས་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་གང་ཟག་རྟེན་འབྲེལ་འཇོག་ཚུལ་གྱི་ཐོག་ལ་ད་དུང་ཡང་པའི་རིགས་པ་མང་པོའི་རྩལ་འདོན་བྱས་ནས་ཨ་ནི་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད་ཅེས་ནས་དེ་གསུངས་པ་རེད། ད་དེ་ལ་ག་རེ་ཟེར་དགོས་ཟེར་ན་ཆད་ལྟ་ཕྲ་མོ་འདི་ཟེར་བ་རེད། ཆད་ལྟ་ཕྲ་མོ་འདི་མངོན་གསལ་དོད་པོ་ཡོད་མ་རེད། གཅིག་འདི་ང་ཚོ་ཧ་གོ་ཐུབ་ཀྱི་མ་རེད། ཧ་གོ་ཐུབ་ཀྱི་མ་རེད་དེ་རྟགས་མཚན་དེ་སླེབས་ཐུབ་ཀྱི་ཡོད་རེད་རྗེས་ལ། དེ་རང་བཞིན་གྱིས་གྲུབ་པ་བཀག་ཚར་བའི་རྗེས་ལ་གང་ཟག་མེད་པའི་ཕྱོགས་དེར་ད་དུང་དེ་ཤུགས་ཆུང་ཆུང་ཞིག་འདྲེས་བསྡད་ཡོད་པའི་རྟགས་རེད། བྱས་ཙང་ཁོ་ཆད་ལྟ་ཕྲ་མོ་དེ་འདྲེས་ཡོང་གི་རེད་ད། ཆད་ལྟ་རགས་པ་འདྲ་བ་ཞིག་ནི་ཁོ་རང་ཁ་ཐུག་སླེབས་དུས་ནས་ཚོར་ཐུབ་ཡོད་རེད། ཆད་ལྟ་ཕྲ་མོ་དེ་འདྲེས་ཡོང་དུས་སྐབས་ལ་ཆད་ལྟ་རགས་པ་མེད་པ་བྱས་ཆད་ལྟ་ཕྲ་མོ་ཕྲ་མོ་དེ་འདྲེས་ཡོང་དུས། རེད་བ། འདྲེས་ཡོང་དུས་སྐབས་ལ་དེའི་ཁ་ཐུག་ལ་ཚོར་ཐུབ་ཀྱི་མ་རེད། ད་ག་རེ་གི་ཚོད་དཔག་བྱེད་དགོས་རེད་ཟེར་ན། རང་བཞིན་གྱིས་གྲུབ་པའི་སྟོང་པ་བསྒོམས་ནས་དེ་སྲིད་རིང་པོ་ཕྱིན་པའི་རྗེས་ལ་ཡར་ལངས་འོང་དུས་སྐབས་ལ་རྣལ་འབྱོར་པ་དེ་ལ་ཉམས་སྣང་ག་འདྲ་སླེབས་ཀྱི་འདུག་རྣལ་འབྱོར་པ་དེ་ལ་ཉམས་སྣང་སླེབས་ཡ་དེ་དཔེ་ག་རེ་ཟེར་དགོས་རེད། རང་བཞིན་མེད་པ་དང་ཀུན་རྫོབ་འཇོག་ཚུལ་གཉིས་པོ་དེ། ཀུན་རྫོབ་འཇོག་ཚུལ་གྱི་ཐོག་ལ་ཕར་ཕན་མ་ཐོགས་པ་ཡིན་ན་ཡང་རང་བཞིན་མེད་པ་དང་ཀུན་རྫོབ་འཇོག་ཚུལ་གྱི་ཐོག་ལ་ཁོ་འདྲ་མཉམ་འདྲ་པོ་ཆགས་བསྡད་ཡོད་ན་ཏག་ཏག་སླེབས་བསྡད་ཡོད་རེད་ད། རང་བཞིན་གྲུབ་པའི་སྟོང་པ་བསྒོམས་པའི་སྟོབས་ཀྱིས་དེ་ནི་དཔེ་རྗེས་ཐོབ་ལ་ཡར་ལངས་འོང་དུས་སྐབས་ལ། སྔོན་མ་དང་མི་འདྲ་བ་ཅིག་སྟོང་ཉིད་ཀྱི་ལྟ་བ་མ་བསྒོམས་པའི་གནས་སྐབས་ཀྱི་ལས་འབྲས་ལ་ཡིད་ཆེས་དང་ཀུན་རྫོབ་འཇོག་ཚུལ་གྱི་ཤུགས་དེ་ཏོག་ཙམ་མང་ཅིག་ཏོག་ཙམ་མར་ཆག་པའི་བཟོ་འདྲ་བ་ཅིག་ལས་འབྲས་ཀྱི་ཡིད་ཆེས་དེའང་ཏོག་ཙམ་ཅིག་ངེས་པ་ཆུང་རུ་འགྲོ་བའི་ཚོར་སྣང་སླེབས་ཀྱི་ཡོད་ན་ཨ་ནི་དེ་དུས་ཆད་ལྟ་ཕྲ་མོ་ཏོག་ཙམ་འདྲེས་ཡོད་པའི་རྟགས་རེད་ཟེར་དགོས་རེད་མ་གཏོགས་ཆད་ལྟ་ཕྲ་མོ་ཁ་ཐུག་འདྲེས་པའི་གནས་སྐབས་དེ་ལ་འདི་ཆད་ལྟ་ཕྲ་མོ་རེད་ཟེར་ནས་ཚོར་ཐུབ་ཡ་དེ་ཡོང་གི་མ་རེད་གསུངས་རེད། ད་དེ་ད་ལྟའི་གནས་སྐབས་དེ་ལ་ཁྱོད་རང་ཚོ་ལ་ཡང་ཅིག་དགོས་མཁོ་ཡོད་མེད་ཤེས་མ་སོང་བ་དེ་ཐུགས་ལ་བཞག་ཐུབ་ན་ཡག་པོ་ཡོད་རེད། ད་དེ་འདྲ་ཞིག་རེད་དོན་དག་དེ། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་དུས་ཙ་ནི། ད་ཚད་དང་པོ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ད་ང་ཚོ་གང་ཟག་ལ་སྦྱར་དེ་རེད་བ། ཁ་སང་ནས་དེ་ཡག་པོ་འདུག་བ། སོ་སོ་ལ་སྦྱར་དེ། གང་ཟག་རང་བཞིན་གྱིས་གྲུབ་པ་དེ་ད། གང་ཟག་རང་བཞིན་གྱིས་གྲུབ་པ་ཡོད་པ་བཀག་པ་ཅིག་ཡོད་རེད་བ། གང་ཟག་རང་བཞིན་གྱིས་གྲུབ་པ་ཡོད་པ་བཀག་པ་དེ། དང་པོ་དེ་རེད། ད་འགོ་དང་པོ་དེ་རེད་ཡ། རང་བཞིན་གྱིས་གྲུབ་པ་དེ་རིགས་པའི་རྣམ་གྲངས་མང་པོའི་ཐོག་ནས་བཀག་ད་བཀག་འོང་དུས་སྐབས་ལ་ད་རིགས་པ་མང་པོའི་ཐོག་ནས་གང་ཟག་རང་བཞིན་གྱིས་མེད་པ། གང་ཟག་དེ་གདགས་གཞི་ཕུང་པོའི་ནང་ནས་མེད་པ་དེ་ཁ་སང་ལབ་པ་ནང་བཞིན་ང་ཚོ་བཙལ་དེ་ཡིན་པ། གདགས་གཞི་ཕུང་པོའི་ནང་ནས་ནི་གང་ཟག་ཟེར་ཡ་དེ་དཔེ་རྡུལ་ཙམ་ཡང་རྙེད་ཀྱི་མེད་པ། གདགས་གཞི་ཕུང་པོའི་ནང་ལོགས་ནས་གང་ཟག་ཟེར་ཡ་དེ་རྡུལ་ཙམ་ཡང་རྙེད་ཀྱི་མེད་པ། ཕུང་པོའི་ནང་ནས་གང་ཟག་རྡུལ་ཙམ་ཡང་རྙེད་ཀྱི་མེད་པ་དེ་ལ་སེམས་ཀྱི་གཏིང་ནས་ཡིད་ཆེས་ཡོད་པ་གཞི་བཞག་བྱས། དེའི་སྒང་དེ་ལ་ད་ཁ་ཚུར་ལོག་ནས་གང་ཟག་འཇོག་ཚུལ་གང་འདྲ་འདུག་ཟེར་ཡོང་དུས་སྐབས་ལ། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་ནི་གང་ཟག་གོ། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་རེད་ད། ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ལ་གང་ཟག་རྟོག་པས་བཏགས་པ་ཟེར་གོ་རེད། དཔེར་ན་གང་ཟག་རྟོག་པས་བཏགས་པའི་རྟོག་པ་དེ། དཔེར་ན་ང་འདྲ་བོ་བྱས་ན། དཔེ་ཆ་ཁྲིད་མཁན་དགེ་རྒན་ང་འདྲ་བོ་བྱས་ན། ང་རྟོག་པས་བཏགས་པའི་རྟོག་པ་དེ། དེ་རིང་ང་མཐོང་མཁན་གྱི་ཁྱོད་རང་ཚོ་རེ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 ་གཅིག་ལ་ཡོད་རྟོག་པ་དེ། ཡང་ང་རྟོག་པས་བཏགས་པའི་རྟོག་པ་དེ་གཏན་འཁེལ་བ་བྱས་ནས་དེ་བ་ལོགས་སུ་ཅིག་ཡོད་པའི་སྣང་བ་འཁོར་གྱི་ཡོད་མ་རེད། ང་རྟོག་པས་བཏགས་ཡག་གི་རྟོག་པ་དེ་ཁྱོད་རང་ཚོ་མི་རེ་ངོ་རེ་གི་རྗེས་ལ་དེ་རིང་སྐྱེས་ཡོད། ང་མཐོང་དུས། ག་རེ་ཟེར་ན་ང་མཐོང་ཡོང་དུས་ཙ་ནི་དེ་རིང་ཡང་། ངའི་གཟུགས་ཕུང་མཐོང་བ་ལ་བརྟེན་ནས་ང་ཚོ་དགེ་རྒན་དེ་འདིར་འདུག་དྲན་འོང་དུས། གདགས་གཞི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་གང་ཟག་རྟོག་པས་བཏགས་ས་དེ་རེད། ད། ངའི་ཕུང་པོ་མཐོང་བ་ལ་བརྟེན་ནས་གང་ཟག་དེ་འདིར་འདུག་ཟེར་ཡ་དེ་ཙམ་ལ་གང་ཟག་དེ་ཚིམ་དགོས་རེད། དེ་རྒྱབ་ལོགས་ལ་གང་ཟག་ཡོང་ཚུལ་གྱིས་ཁྱོད་རང་ཚོ་གོམ་པ་གཅིག་སྤོ་ན་ནོར་ཚར་ད། ངའི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་དེ་དཔེ་ཆ་ཁྲིད་མཁན་དགེ་རྒན་དེ་འདི་རེད་ཤག་ཟེར་ཡ་གི་དེ་ཐ་སྙད་འདོགས་པ་དེ་ཙམ་ལ་གང་ཟག་འཇོག་ཚུལ་ཚིམ་དགོས་རེད་ད། ད་དེ་ད་ནང་ང་ཚོ་བློར་བདེ་གི་མི་འདུག་ཨ། དེ་ག་རེ་ཟེར་དགོས་རེད། དེ་འདྲའི་ཡིན་ས་མ་རེད་སོ་སོ་འདྲ་བོ་ཞིག་སྣང་བ་འཁོར་གི་འདུག་ཨ། དེ་འདྲའི་ཡིན་ན། ཁོ་མིང་རྐྱང་པ་ཅིག་ད་བ་གང་ཡང་མེད་མཁན་ཅིག་ལ་གང་ཟག་རེད་ཟེར་ནས་མིང་བཏགས་པའི་བཟོ་འདྲ་བོ་ཅིག་མ་གཏོགས་གང་ཟག་ཟེར་ཡ་དེ་མི་འདུག་ཟེར་ཡ་གི་སྣང་བ་དེ་ང་ཚོ་ལ་འཁོར་གི་འདུག་ཨ། ཉི་མ་གཅིག་ཁྱོད་རང་ལ་ག་རེ་འཁོར་གྱི་ཡོད་རེད་ཟེར་ན། རང་བཞིན་གྱིས་གྲུབ་པ་བཀག་པའི་ཤུལ་དེ་ན། གང་ཟག་དེའི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས། འདི་གང་ཟག་རེད་ཞེས་པའི་ཐ་སྙད་འདོགས་པ་དེ་ཙམ་ལ་གང་ཟག་གི་འཇོག་ཚུལ་ཏག་ཏག་ཡག་པོ་ཅིག་སེམས་ལ་བདེ་པོ་ཆགས་ཡག་གི་གོ་སྐབས་ཅིག་ཡོད་རེད། དེ་སེམས་ལ་བདེ་པོ་ཆགས་ཡག་གི་གོ་སྐབས་དེ་སླེབས་སོང་ན། ཨ་ནི་དེ་དུས་ག་རེ་རེད་ཟེར་ན་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་འགྲོ་དངོས་གནས། ཁོ་ཕ་གིའི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་ཤུགས་དེ་ལ་སེམས་ནང་ལ་བདེ་པོ་ཡོད་དེ་ངེས། དེའི་གི་ཤུལ་ལ་ཁ་ཚུར་ལོག་ནས་ལྟ་འོང་དུས་སྐབས་ལ་གང་ཟག་ཟེར་ཡ་དེ་ཕུང་པོའི་ནང་ནས་རྡུལ་ཙམ་ཡང་མེད་ན་ཡང་ཕུང་པོ་མཐོང་འོང་དུས་སྐབས་ལ་འདི་གང་ཟག་རེད་ཟེར་བའི་དེ་ཙམ་ལ་རེད་ད། རྗེ་རིན་པོ་ཆེ་གིས་གསུང་ཚིག་ག་རེ་བེད་སྤྱོད་གཏོང་རེད་ཟེར་ན་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་ལ་གང་ཟག་འཇོག་དགོས་རེད། དེ་ལས་བརྒལ་ན། བེམ་པོ་བློ་ཡུལ་དུ་འཆར་བ་དེ་ནི་འདི་གང་ཟག་འོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་གྱི་གང་ཟག་དེ་ག་འདྲ་རེད་ཟེར་ནས་དེ་རྒྱ་ལོ་དེ་ཙམ་གྱི་བརྒལ་ནས་བཙལ་སོང་ན་དེ་ནི་ང་ཚོ་རྟགས་དེ་བཙལ་ཟེར། ནོར་འཇིག་ང་ཚོ་དབུ་མ་པའི་ལུགས་ལ་སྐད་གྲགས་ཆེན་པོ་རྟགས་དེ་བཙལ་ཟེར་དེ་ག་རེ་རྟགས་དོན་ཟེར་དེ། རྟགས་དོན་བཙལ་ཟེར་རྟགས་ཚར་དེ་བཏགས་པའི་དོན་དེ་བཙལ་གྱི་ཡོད་མ་རེད་ད། དེ་དོན་དཔྱོད་བྱེད་ཀྱི། ད་ལྟ་ང་ཚོ་རྟགས་ཡོད་ར། ཁྱོད་ཚོ་འདི་སྒོ་ནས་ཡང་འཛུལ་འོང་དུས་ག་ལ། ང་འདི་ན་སླེབས་འོང་དུས་ག་ལ། ངའི་གཟུགས་པོ་མཐོང་འོང་དུས་ག་ལ། ང་ཚོ་དགེ་རྒན་འདི་འདུག་ཟེར་རྟགས་ཚར་རེད། བེམ་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་གང་ཟག་འདི་རེད་ཟེར་ནས་རྟགས་ཚར་རེད། དེ་ཙམ་གྱིས་ཚིམ་ནས་བསྡད་དགོས་རེད། ད་ལྟ་ཚིམ་གྱི་ཡོད་ར། ཚང་མས་དེ་ཚིམ་གྱི་ཡོད་ར། ཡིན་ནའང་ལྟ་གྲུབ་ལ་འདུག་སེ་ང་ཚོ་གཞུང་ལུགས་སློབ་སྦྱོང་བྱེད་འོང་དུས་ག་དེ་ཚིམ་གྱི་མ་རེད་བ། ད་ལྟ་ང་ཚོ་འཇིག་རྟེན་ཕལ་པ་འདྲ་པོ་ཅིག་ཡིན་ན་དེ་ལས་བརྒལ་ནས་སུ་གཅིག་བཙལ་ཤེས་ཀྱི་མ་རེད་བ། དཔེ་ཆ་སློབ་སྦྱོང་བྱེད་མ་མྱོང་མཁན་གང་ཟག་དེ་གིས་སོ་སོའི་པ་ཕ་ཨ་མ་མཐོང་འོང་དུས་ག་ལ། པ་ཕ་ཨ་མའི་བེམ་པོ་མཐོང་བ་ལ་བརྟེན་ནས་འདི་པ་ཕ་ཨ་མ་རེད་ཟེར་ནས་ད་ག་རང་བརྗེད་རྒྱུ་རེད་མ་གཏོགས། ད་པ་ཕ་དེ་ག་བ་ཡོད་ན་ངས་ཅིག་བཙལ་དགོས་འདུག་ཟེར་ནས་མགོ་དང་རྐང་པ་དང་ལག་པ་ཕུར་བུ་བཏང་མ་རེད་བ། དེ་ཡིན་དུས་གྲུབ་མཐའ་ལ་སྦྱངས་པ་ཡོད་མཁན་དེ་ཚོ་གིས་དེ་བཙལ་དགོས་རེད་བ། དེ་འདྲ་ཡིན་ཙང་ནི། དེ་འདྲ་བྱས་ནས་དཔྱད་པ་བྱེད་འོང་དུས་ག་ལ་བེམ་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་འདི་གང་ཟག་གོ་ཞེས་པའི་ཐ་སྙད་བཏགས་པ་དེ་ཙམ་ལ་བཏགས་དོན་ཟེར། ད་དེ་ཙམ་གྱི་གང་ཟག་འཇོག་ས་དེ་ལ་སོ་སོར་བློར་བདེ་བོ་ཡོད་མཁན་ཅིག་ཆགས་ཐུབ་དགོས་རེད། དེ་མ་ཆགས་པ་བྱས་ནས་དེ་ལས་བརྒལ་ནས་ད་བཏགས་པའི་དོན་དེ་ག་བ་འདུག་ཟེར་ནས་བཙལ་ན། བཏགས་བྱུང་བ་གི་དོན་དག་དེ་ག་བ་འདུག་ཟེར་ནས། གོམ་པ་གཉིས་པ་ཞིག་བརྒྱབ་ནས་བཙལ་བ་ཡིན་ན་རྟགས་དེ་བཙལ་བ་ཆགས་འདུག་རེད། ཨ་ནི་དེ་དེ་འདྲ་བཙལ་བ་ཡིན་ན་ཆོས་གང་ཡང་རྙེད་རྒྱུ་ཡོད་མ་རེད། གང་ཟག་ཡང་རྙེད་རྒྱུ་ཡོད་མ་རེད། ཆོས་གཞན་གང་ཡང་རྙེད་རྒྱུ་ཡོད་མ་རེད། འོ་དེ་འདྲ་འདྲ་བོ་ཅིག་ཟེར། ད་རྡོག་རྡོག་འདྲ་བོ་ཞུས་ན། བྱས་ཙང་ད་དེ་འདྲ་ཟེར་འོང་དུས་ག་ལ་དོན་དག་དེ་རེད་དོ། ཐལ་འགྱུར་བའི་ལུགས་ལ་བྱས་ན། རྟོག་པས་བཏགས་པ་རེད་ཟེར་མིང་བརྡས་བཞག་པ་རེད་ཟེར་ཡ་དེ་གོ་བ་དེ་ངས་ལེན་རྒྱུ་ཡོད་མ་རེད། རྟོག་པས་བཏགས་པ་རེད་ཟེར་དུས་ག་ལ། རྟོག་པས་བཏགས་སྟངས་དེ་ལ་ཨ་ནི་ཁོ་ག་རེ་ཟེར། རྟོག་པའི་གོ་བཟོ་འདྲ་བོ་ཅིག་གོ་རྒྱུ་ཡོད་མ་རེད། རྟོག་པ་དེ་ག་རེ་བཟོ་བཟོ་འདྲ་བོ་ཅིག་རྩ་བ་ཉིད་ནས་མ་རེད། རྩ་བ་ཉིད་ནས་གོ་རྒྱུ་ཡོད་མ་རེད་དེ། རྟོག་པས་བཏགས་ཟེར་དུས་ག་ལ་ཁོ་ཨ་ནི་རྟོག་པའི་གོ་བཟོ་ལ་གོ་ན་དེ་ལྟ་བའི་གོ་ས་གཅིག་རེད། ལྟ་བའི་གི་ནོར་ས་གཅིག་རེད། ཡང་། ཁོ་རྟོག་པས་མ་བཏགས་པའི་སྔ་རོལ་ནས་ཐོག་ནས་མེད་པ་བྱས། རྟོག་པས་བཏགས་དུས་གསར་དུ་གྲུབ་པ་འདྲ་བོ་དེ་འདྲ་ལ་གོ་ན་ཡང་དེ་ནོར་འཁྲུལ་རེད་གསུངས། བྱས་ཙང་ང་ཚོ་ཇོ་བོ་ཅོ་པཎ་རིན་པོ་ཆེ་གིས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཕུལ་བཞག་ཆོག་གི་ཁོ་རང་གི་ལྟ་བ་ཐུགས་ལ་འཁྲུལ་ཚུལ་གྱི་དེ་ནས་ཞུ་ཡིག་དེ་ནང་ལ་དེ་ནས། ལྟ་བ་གཏན་ལ་འབེབས་འོང་དུས་ག་ལ་ནོར་འཁྲུལ་ཡོད་ས་བདུན་གསུངས་པ་རེད་བ། གསུང་ལུང་འདི་རིགས་གོ་སོང་ན་ནོར་འཁྲུལ་རེད་ཟེར། དེའི་ནོར་འཁྲུལ་ཡོད་ས་བདུན་གྱི་ནང་ནས་གཉིས་དེ་དེ་རེད། གཅིག་དེ་ག་རེ་ཆགས་འདུག་རེད་ཟེར་ན། རྟོག་པས་བཏགས་ཟེར་དུས་ག་ལ། རྟོག་པའི་གོ་བཟོ་བཟོ་འདྲ་བོ་ཅིག་རྟོག་པས་ག་རེ་འདྲ་ཅིག་བཟོ་ན་བཟོ་ཆོག་འདྲ་བོ་ཅིག་དེ་འདྲའི་ཅིག་ལ་རྟོག་པས་བཏགས་པའི་གོ་བ་ལེན་ན་ནོར་དེ་འདུག་ང་སྔས་མ་དེ་འདྲའི་གོ་བ་ལེན་པ་ཡིན་དེ་ནོར་དེ་འདུག་ད་རྟོག་པས་བཏགས་ཟེར་འོང་དུས་ག་ལ་ཡང་། ཅིག་རྟོག་པས་མ་བཏགས་པའི་སྔོན་ནས་མེད་པ། རྟོག་པས་བཏགས་ནས་གཞི་ནས་གསར་དུ་གྲུབ་པ་འདྲ་བོ་དེ་འདྲའི་ཅིག་ལ་གོ་བ་ལོན་ན་དེ་ཡང་ནོར་དེ་རེད་ཤག་ཟེར་དུས་ལྟ་བའི་གོ་ས་དེ་ལ་ནོར་ས་དེ་ལ་བདུན་གསུངས་པའི་ནང་ནས་གཉིས་གལ་ཆེན་པོ་གཉིས་དེ་དེ་གཉིས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ངས་ཁྱོད་རང་ཚོར་ད་གིན་ཞུ་ཡ་དེ་རེད། དཔེར་ན་ང་ཚོ་དཔེ་ཆ་ཁྲིད་མཁན་དགེ་རྒན། རྟོག་པས་བཏགས་པའི་བློ་དེ་ཁྱོད་ཚོ་ཚང་མའི་རྒྱུད་ལ་ཡོད་རེད། མི་རེ་ངོ་རེ་རྒྱུད་ལ་ཡོད་རེད་ལབ་དགོས་ཡ་དེ་རེད། ད་ཁྱོད་ཚོ་གིས་ཨ་ནི་མི་དེ་མ་བྱས་པའི་ཡོད་རེད་དེ་ང་མེད་ཟེར་ན་འགྲིག་གི་མ་རེད། བྱས་ཙང་། 分别心，中观应成派的角度来说，分别心安立的方法就是，我来到这里的时候，你们看到的就是我的身体，这是老师的那个施事处。看到施事处的那个时候，你们分别心，这就是我们的老师。这是名言安立，名言安立的方法就是这个。所以，名言安立，这就是我们的老师。仅仅这样，你们一定要满足。哎，奇怪，老师在哪里啊？就是头吗？脚吗？如果这样，就是仅仅分别智安立，没有满足，就是你们啊，怎么说呢？完全一步的话，找不到的，找的东西没有。那寻找的时候，我的身体里找啊，不会找那个桌子下面，不会找啊，对吧？啊，找的那个方向就是我的身体里面找不到嘛，这叫名言安立。所以这个名言安立的时候，我也有这样的感觉。如果这样的话，只能用名呀，内容没有，只有蕴体。讲课的老师没有啊。看到那个蕴体的时候，这叫老师。如果这样安立，仅仅是这样安立的话，仅仅有名，分别智安立的那个内容没有啊，没有。所以你看，这个时候名人名，怎么说？分别智安立的那个老师，我们心里就是，不会那么接受的，也不会接受的。但是你这样串习了以后，有一天，现在我们补特伽罗心里想的时候，就是你自己心里接受一样，名言安立的那个补特伽罗也会有一天会你接受的。现在我们心里就是不太了解，不可能不接受的这个原因是什么呢？你没有串习这个，你刚新听到这个内容，如果下次熟了以后，会慢慢慢慢更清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 楚。有一天啊，现在的补特伽罗我们心里想的时候，就是很接受嘛，对吧？现在想象一样，就是有一天名言安立的那个补特伽罗也会心里接受的，接受的时间会有一天有的。这个时候你就真正就是补特伽罗名言安立了。名言安立的补特伽罗，真正你要那个，怎么说呢？那安立到了，对吧？བཞག་ཐུབ་མཁན་ཆགས་འགྲོ་རེད་ད། ད་དེ་རེད། ད་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་པོ་རྟོགས་དུས་ཆོས་གྲགས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་པོ་རྟོགས་དུས་སྐབས་ལ་དང་པོ་ད་ང་ཚོ་དགག་བྱ་བཀག་དུས་དགག་གཞི་ཁེགས། དགག་གཞི་བཞག་དུས་དགག་བྱ་ཁེགས་ཀྱི་རེད་བ། བར་དུ་ཅིག་ལ་དགག་གཞི་ལ་མི་གནས་པའི་སྟེང་ནས་དགག་བྱ་ཁེགས་ཐུབ་པ་ཆགས་ཀྱི་རེད་བ། དགག་གཞི་ལ་མི་གནས་པའི་སྟེང་ནས་དགག་བྱ་ཁེགས་ཐུབ་མཁན་ཅིག་ཆགས་ཀྱི་རེད་དེ། རང་བཞིན་གྱིས་གྲུབ་པ་བཀག་པ་དེ་གིས་ཚུར་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་འཇོག་པ་ལ་ཚུར་ཕན་གྱི་མ་རེད། གནོད་ཀྱི་མ་རེད་མ་གཏོགས་ཚུར་ཕན་གྱི་མ་རེད། གང་ཟག་རང་བཞིན་གྱིས་གྲུབ་པ་བཀག་འོང་དེ་ལས་འབྲས་ཀྱི་རྟེན་གཞི་བྱས་པའི་གང་ཟག་ལ་ཅུང་ཟད་ཀྱང་མི་གནོད་པ་ཅིག་ཆགས་སོང་ན་ལྟ་བ་རྟོགས་པ་རེད། ལྟ་བ་རྟོགས་འགྲོ་གི་རེད། ད་ཅུང་ཟད་ཀྱང་མི་གནོད་པ་ཅིག་ཆགས་པ་ཙམ་དུ་མ་ཟད་དེ་ཏོག་ཙམ་ཕར་བསྒོམས་པ་ཡིན་ན་དེ་ནང་བཞིན་གྱི་སེམས་ན་རང་བཞིན་གྱིས་གྲུབ་པའི་སྟོང་པའི་ཕྱོགས་ལ་བློ་ཤུགས་ཆེན་པོ་ཆགས་པ་དེ་གིས་གང་ཟག་ཚུར་འབྱུང་ཚུལ་གྱི་ཐོག་ལ་ཨ་ནི་པའི་གྲོགས་བྱེད་ཡ་གཅིག་དང་། གང་ཟག་རྟེན་འབྲེལ་འབྱུང་ཚུལ་དེ་གིས་གང་ཟག་རང་བཞིན་གྱིས་གྲུབ་པ་ཁེགས་པའི་ཕྱོགས་ལ་གྲོགས་བྱེད་ཡ་གཅིག་ཆགས་ཀྱི་ཡོད་རེད། དེ་ཆགས་སོང་ན་ང་ཚོ་ནང་རྗེ་ཙོང་ཁ་པ་ཆེན་པོའི་གསུང་རབ་ནང་དོན་དེ་ཡ་གི་ཨ་ནི་སྟོང་པ་རྟེན་འབྱུང་གི་སྟེང་དུ་སོང་། སྟོང་པ་རྟེན་འབྱུང་གི་སྟེང་དུ་སོང་ཡ་དང་རྟེན་འབྲེལ་སྟོང་པའི་སྟེང་དུ་སོང་བ་ཟེར་བ་རེད། ཁོ་གཉིས་ཕན་ཚུན་མི་གནོད་པ་ཙམ་དུ་མ་ཟད། སྟོང་ཕྱོགས་ལ་བསམ་བློ་གཏོང་བ་དེ་ཇི་ཙམ་སྟོང་ཕྱོགས་ལ་ཤུགས་ཆེན་པོ་བསམ་བློ་གཏོང་བ་དེ་གིས་ཚུར་ཕྱོགས་ཀྱི་རྟེན་འབྱུང་གང་ཟག་རྟེན་འབྲེལ་འབྱུང་ས་ལ་ཡང་ཚུར་གྲོགས་བྱེད་མཁན་ཅིག་ཕན་ཐོགས་མཁན་ཅིག་ཆགས་ཀྱི་ཡོད་ར། གང་ཟག་རྟེན་འབྲེལ་འཇོག་པ་དེ་གི་དགག་བྱ་རང་བཞིན་གྱིས་གྲུབ་པ་ལ་རང་བཞིན་གྱིས་གྲུབ་པ་བཀག་པ་ལ་མི་གནོད་པ་ཙམ་དུ་མ་ཟད་ཚུར་གྲོགས་བྱེད་མཁན་ཅིག་ཆགས་སོང་ན་ཨ་ནི་དེ་ཚད་དེ་ད་དུང་མཐོ་རུ་འགྲོ་བ་རེད། དེ་ཡོང་བ་ལ་སྔོན་ལ་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་རེད་ད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་སྔོན་ལ་རྟོགས་ནས་དེའི་རྗེས་སྐུལ་དེ་ལ་ཨ་ནི་སྟོང་པ་རྟེན་འབྱུང་གི་དོན་རྟེན་འབྱུང་སྟོང་པའི་སྟེང་དུ་ཆགས་དགོས་རེད། ད་བཀག་དེ་བས་ཚང་མ་ག་རེ་ཆགས་ཀྱི་རེད་ཟེར་ན་དེ་ནི། གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་པ་སྟོང་པའི་གི་ཕྱོགས་སྟོང་པ་རང་ལ་ཤུགས་རྒྱག་ན་ད་རང་བཞིན་གྱིས་སྟོང་པའི་སྟོང་པའི་ཕྱོགས་ལ་གཅིག་པོ་ལ་ཤུགས་རྒྱག་ནས། སྟོང་པ་རང་སྒོམ་བསྡད་པ་ཡིན་ན་ཡང་ཇི་ཙམ་གྱིས་རང་བཞིན་གྱིས་གྲུབ་པའི་སྟོང་པའི་ཕྱོགས་དེ་ལ་བློ་ཤུགས་ཆེ་རུ་འགྲོ་བ་དེའི་ཚད་ཀྱིས། གང་ཟག་རྟེན་འབྲེལ་འབྱུང་ཚུལ་དེ་ལ་དམིགས་བསལ་གྱི་ཤུགས་ཐེངས་མ་ལན་གཉིས་པ་ཞིག་རྒྱག་ལོགས་སུ་མ་རྒྱག་པ་ཡིན་ན་ཡང་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་པའི་ཕྱོགས་ལ་ཤུགས་རྒྱག་པ་དེ་གིས་རྟེན་འབྲེལ་འབྱུང་ཚུལ་ལ་རང་བཞིན་གྱིས་ཤུགས་ཐེབས་མཁན་ཞིག་སླེབས་ཀྱི་ཡོད་རེད་ད། དེ་དུས་སྟོང་པ་རྟེན་འབྲེལ་གྱི་སྟེང་དུ་སོང་བ་རེད། སྟོང་པ་འཇོག་པ་དེ་གིས་རྟེན་འབྲེལ་ལ་ཕན་བཏགས་པ་རེད། ད་དེ་དུས་པའི་སྟོང་ཉིད་ཀྱི་ལྟ་བ་གནས་ཚད་མཐོ་ཤོས་དེ་སླེབས་པ་རེད་ད། སྟོང་ཉིད་ཀྱི་ལྟ་བ་རྟོགས་པའི་གནས་ཚད་མཐོ་ཤོས་དེ་སླེབས་པ་རེད། ད་རྗེ་ཙོང་ཁ་པ་ཆེན་པོས་ག་རེ་གསུངས་པ་རེད་ཟེར་ན་བྱས་ཙང་། རང་བཞིན་གྱིས་གྲུབ་པ་བཀག་པ་དེ་གིས་གང་ཟག་ཁེགས་མི་དགོས་པ་ཙམ་དུ་མ་ཟད། རང་བཞིན་གྱིས་གྲུབ་པ་བཀག་པ་དེ་གིས་གང་ཟག་འཇུག་ས་ལ་མི་གནོད་པ་ཅིག་ཆགས་ཀྱི་ཡོད་རེད། རང་བཞིན་གྱིས་གྲུབ་པ་བཀག་པ་དེ་གིས་གང་ཟག་འཇུག་ས་ལ་མི་གནོད་པ་ཙམ་དུ་མི་གནོད་པ་ཆགས་ཀྱི་ཡོད་པ་ཙམ་དུ་མ་ཟད། རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཤུགས་ཆེན་པོ་བསྒོམས་པ་ཡིན་ན་དེ་ནང་བཞིན་གྱི་ཚེ་ན་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་གིས་གང་ཟག་ཚུར་ཀུན་རྫོབ་ཏུ་འཇུག་ཚུལ་ཚུར་གྲོགས་བྱེད་ཡ་ཅིག་ཡོང་གི་རེད་ད་ཟེར། ད་བཀག་ཕར་བཞག་ཤོག་ཚུར་འཇུག་ས་ལ་གྲོགས་བྱེད་ཡ་ཅིག་ཡོང་གི་རེད་ཟེར། ད་ཁ་སང་སྔོན་མ་ང་ཚོ་དྲི་བ་མང་པོ་ཅིག་འདི་ལས་ཐེག་རོགས། ཚད་དེ་འདྲ་ཅིག་ལ་སླེབས་འོང་དུས་རེད་ད། ཚད་དེ་འདྲ་ཅིག་ལ་སླེབས་འོང་དུས་སྐབས་ལ་དེ་ནི། རྟེན་འབྲེལ་ཟེར་ཡ་དེ་བསམ་བློ་གཏོང་དུས་ནི་ཁོ་རང་བཞིན་གྱིས་གྲུབ་པ་བཀག་པའི་གི་བསམ་བློ་དེ་ཤུགས་སླེབས་དགོས་ད། ག་ཟེར་ན། རྟེན་ཟེར་འོང་དུས་སྐབས་ལ་གཞན་ལ་བརྟེན་པ་རེད་ཟེར་དུས་ལང་ཚོ་རང་དབང་དུ་མེད་པ་དེ་བསམ་བློ་ཁོ་དེ་གི་རོགས་པ་བྱེད་ཐུབ་དགོས་ད། རང་དབང་ཡོད་མ་རེད་ཟེར་ན། གཞན་གཅིག་ལ་བརྟེན་ཡོད་པ་དེ་ད་ཚུར་རོགས་པ་བྱེད་ཐུབ་དགོས་ར། ད་ལྟ་ང་ཚོ་ལས་དང་པོ་ཡིན་ནི་སྐབས་དེ་ལ་འགྲེལ་བཤད་རྒྱག་དུས་སྣང་ཞིག་པོ་རྒྱག་ཆོག་ར། རྟེན་འབྲེལ་ལ་དེ་གཞན་ལ་བརྟེན་ཡོད་རེད་ད་རང་དབང་དུ་ཡོད་མ་རེད་བ་ཟེར་ག་བྱེད་དེ་ནི་མ་གཏོགས་རྟེན་འབྲེལ་ལབ་ཚར་དུས་ནི་གཞན་གཅིག་ལ་བརྟེན་ནས་གྲུབ་པ་རེད་ཟེར་དུས་སྐབས་ལ་ཁོ་མཁྲེགས་པོ་རྡོ་ནང་བཞིན་གྱི་གཞན་པ་གཅིག་ལ་བརྟེན་ནས་གྲུབ་ཡོད་པའི་སྣང་བ་དེ་འཁོར་གི་རེད་མ་གཏོགས། གཞན་ལ་བརྟེན་ནས་གྲུབ་ཀྱི་རེད་ཟེར་དུས་སྐབས་ལ་ལང་ཚོ་ཚིག་དེ་གི་ང་ཚོ་བསམ་བློ་ལ་རང་དབང་དུ་མེད་པ་དེ་གོ་ཐུབ་ཀྱི་རེད་པས། རྩ་བ་ཉིད་ནས་གོ་ཐུབ་ཀྱི་མ་རེད། དེ་ཡིན་ཙང་ངས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཐོག་མ་སྒོམ་དུས་སྟོང་ཉིད་མ་རྟོགས་པའི་སྔོན་ལ་སྟོང་ཉིད་ཀྱི་ལྟ་བ་སྒོམ་དུས་སྐབས་ལ་རྟེན་འབྲེལ་དེ་བློ་ལ་མཚུངས་པོ་ཡོད་མ་རེད། ལས་དང་པོ་བ་གི་གང་ཟག་ལ་མཚུངས་པོ་ཡོད་མ་རེད། ད་ག་དུས་དེ་སླེབས་ཀྱི་རེད་ཟེར་ན་ཨ་ནི་ཁོ་ད་ལྟའི་གནས་ཚད་དེར་ད་ལྟ་ང་ཚོ་གོང་དུ་བཤད་བསྡད་པའི་སྐད་ཆ་གནས་ཚད་དེར་སླེབས་འོང་དུས་ཨ་ནི། རྣལ་འབྱོར་པ་ཚོ་གི་བློ་ལ་རྟེན་འབྲེལ་ལབ་དུས་ལང་ཚོ་བརྟེན་ཡོད་རེད་ཟེར་ལབ་དུས་སྐབས་ལ་རང་དབང་དུ་མེད་པ་རང་ངོས་ནས་མེད་པ་དེ་ལང་ཚོ་དེ་གི་བསམ་བློ་དེ་གི་ཤུགས་ཀྱིས་གོ་ཐུབ་ཀྱི་ཡོད་རེད། རང་དབང་དུ་ཡོད་མ་རེད་ཟེར་དུས་སྐབས་ལ་གཞན་པ་ཅིག་ལ་བརྟེན་ཡོད་པ་དེ་གོ་ཐུབ་ཀྱི་ཡོད་རེད་ད། དེ་གོ་ཐུབ་ཀྱི་ཡོད་རེད། དེ་འདྲའི་གོ་ཐུབ་མཁན་ཆགས་པ་དེ་ ད་གིན་ཚེ་དེ་ལ་སྟོང་པ་རྟེན་འབྱུང་དང་རྟེན་འབྲེལ་སྟོང་པའི་གི་གོ་བ་ཅིག་སླེབས་འོང་དུས། ཨ་ནི་གཞི་ནས་སེམས་ཀྱི་གཏིང་ནས་རྟེན་འབྲེལ་བསམ་བློ་བཏང་འོང་དུས་ནས་ལང་ཚོ་རང་ངོས་ནས་གྲུབ་པ་རང་དབང་དུ་མེད་པའི་དོན་དག་དང་། རང་དབང་དུ་མེད་ཟེར་དུས་སྐབས་ལ་རྟེན་འབྲེལ་ཡིན་པ་དེ་གཞི་ནས་ཕན་ཚུན་རོགས་པ་བྱེད་ཐུབ་པ་ཅིག་ཡོང་གི་རེད་མ་གཏོགས། སྟོང་ཉིད་ཀྱི་ལྟ་བ་ལ་ཐོག་མར་འཇུག་པའི་གནས་སྐབས་དེ་ལ་ཚིག་གི་ཐོག་ནས་འགྲེལ་པ་དེ་འདྲ་རྒྱག་ཆོག་གི་རེད་དེ། ཡིན་ན་ང་ཚོ་སེམས་ལ་དེ་འདྲའི་གི་གོ་བ་དེ་སླེབས་ཀྱི་རེད་པས། སླེབས་ཐུབ་ཀྱི་མ་རེད། 刚刚通到空性那个最高的那个阶段的时候，我们心里想起缘起的时候，那个缘起的缘就是依靠别的，依靠因缘，依靠事事处，依靠这分。这个时候，他马上心里想到就是他没有自主，没有自由，这个没自主、无自性的，这个上面会有帮助的。如果没有普陀伽罗没有无那个自发之力的时候，没有自发之力的时候，没有自主啊，没有自主的时候，马上想到他就是依靠其他的。 དཔེ་ཆ་བཞག་ན་ཟེར་ཆུ་འདྲ། ང་ཚོ་ནད་པ་གཅིག་ལ་བསམ་བློ་བཏང་ན་དེ་ང་ཚོ་བློ་ལ་འཁོར་ཐུབ་ད། ནད་པ་གཅིག་ལ་བསམ་བློ་བཏང་ན་ཟེར། ཨ་ནི་ནད་པ་ཁོ་རང་གཞན་ལ་མ་བརྟེན་པ་འཚོ་ཐུབ་གི། གཞན་ལ་མ་བརྟེན་པ་འཚོ་ཐུབ་གི་མ་རེད་ཟེར་ན་ཤུགས་ལ་ག་རེ་གོ་གི་འདུག་གཞན་ལ་བརྟེན་གི་ཡོད་པ་དེ། ནད་གཡོག་ཅིག་ལ་བརྟེན་གི་ཡོད་པ་དེ་ལང་ཚོ་ཤུགས་ཁོ་རང་ལ་གོ་གི་ར། དེ་ལ་ནད་པ་དེ། ནད་པ་དེ་རང་དབང་ཡོད་མ་རེད་ཟེར་ན་ག་རེ་གོ་ཐུབ་གི་འདུག་ཁོ་ག་རེ་ཟེར་དགོས་རེད། རང་དབང་ཡོད་མ་རེད་ཟེར་དུས་གཞན་ལ་བརྟེན་པ་དེ་གོ་གི་ཨ་འདུག་དེ་ང་ཚོ་ལང་ཚོ་གོ་གི་འདུག་ཨ། དེ་ནང་བཞིན་ད་འདི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བའི་ཚད་དེ་མཐོན་པོ་དེ་ལ་སླེབས་འོང་དུས་ག་ལ། གང་ཟག་དེ་རང་ངོས་ནས་ཡོད་མ་རེད་ཟེར་དུས་ག་ལ་དེའི་ཤུགས་ལ་ག་རེ་གོ་དེ། གཞན་གཅིག་ལ་བརྟེན་ཡོད་པ་དེ་དེའི་ཐོག་ནས་དེ་རང་གི་ཐོག་ནས་གོ་ཐུབ་པ་རེད། འོ་དེ་དེ་གོ་ཐུབ་ཀྱི་རེད། ད་ནད་པ་དེ་རེད་བ། ནད་པ་དེ་ནི་གཞན་ལ་བརྟེན་ཡོད་རེད་ཟེར་ན། གཞན་ལ་བརྟེན་དགོས་ཀྱི་རེད་ཟེར་ན། ནད་གཡོག་ལ་བརྟེན་དགོས་ཀྱི་རེད་ཟེར་ན། དེ་ལ་དེ་ལང་ཚོ་ཁོ་རང་ནད་པ་ཁོ་རང་ལ་རང་དབང་མེད་པ་དེ་དེ་གི་ཤུགས་ལ་གོ་ཐུབ་ཀྱི་ད། ད་ལྟ་རགས་པ་དེ་ཚོ་ང་ཚོ་དེ་འདྲ་བྱས་ནས་གཅིག་ལ་གཅིག་ཐུག་ནས་གཞན་པ་དེ་བློ་ལ་ཤར་ཐུབ། གཞན་པ་དེ་ཚུར་ཤར་ཐུབ་ཀྱི་ད། ང་ཚོ་རགས་པ་དེ་ཤར་ཐུབ་ཀྱི་ད། དཔེ་རགས་པ་དེ་ང་ཚོ་ཤར་ཐུབ་ཀྱི་ད་བློ་ལ། དེ་ཤར་ཐུབ་ཀྱི་ཡོད་པ་ནང་བཞིན་སྟོང་ཉིད་ཀྱི་ལྟ་བའི་གནས་ཚད་ཕྲ་མོ་དེ་སླེབས་འོང་དུས་དེ་ངོ་ཞིག་ཤར་ཐུབ་ཀྱི་རེད་ད། དེ་འདྲ་ཞིག་སླེབས་ཐུབ་མཁན་ཆགས་སོང་ན་ད། སྟོང་རྟེན་འབྱུང་གཉིས་དེ་ཕན་ཚུན་གཅིག་རུ་གཅིག་ལ་སོང་བ་རེད། ད་ངས་དེ་རིང་ཁྱོད་རང་ཚོ་ལ་རོ། འགོག་པའི་དགག་བྱ་ངོས་འཛིན་དང་པོ། དགག་བྱ་ངོས་འཛིན་མ་བྱས་པའི་སྔ་རོལ་ནས་ཕའི་དགག་གཞི་གི་སྔོན་འགྲོ་ད་དེ་ཚོ་ཁ་ཐུག་བཤད་ཚར་གྱི་པ་ར། སྡུག་བསྔལ་གསུམ་དང་དེ་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བ་དང་དེ་བདག་འཛིན་ལ་བརྟེན་ནས་བྱུང་གི་ཡོད་པ། བདག་འཛིན་བཀག་དགོས། བདག་འཛིན་བཀག་པ་ལ་བདག་འཛིན་ངོས་འཛིན་དགོས་ཀྱི་ཡོད་པ། བདག་འཛིན་གྱི་ཡུལ་ངོས་འཛིན་དགོས་པ་དེ་ནས་འགོ་བཙུགས་ཏེ། ད་སྟོང་ཉིད་ཀྱི་ལྟ་བ་ངོས་འཛིན། དགག་བྱ་བཀག་སྟངས། སྟོང་ཉིད་ཀྱི་ལྟ་བ་དང་པོ་རྟོགས་སྟངས་དེ་གནས་ཚད་མཐོ་ཤོས་ལ་སླེབས་པའི་བར་དུ་ང་ཚོ་ཅིག་ཆ་ཚང་ཞིག་འགྲོ་ཚར་ད། སྟོང་པ་བཞི་བཤད་དེ་ར་ང་ཚོ། 这个月的我们那个早上讲课的四大无我，四大无我讲的原因是什么呢？是为了离苦得乐嘛。所以我们首先，普陀伽罗独立实体无我讲课之前就已经细细的讲了。所以我们需要就是远离就是三苦。如果需要远离三苦的话，直接远离不了。它直接生出来的因就是业需要断除。业是怎么来的？就是烦恼。那烦恼怎么来的？它的最重要的根就是我执。如果没有断除我执的话，断除不了烦恼，断除不了业，断除不了三苦。所以我们需要的就是离苦，离苦不了，所以一定要断除我执。然后断除我执的时候，就是我执有各种各样的分类。最高的我执就是，这个也是我们讲过，最高的我执是什么呢？就是中观应成派的我执。然后中观应成派的我执如果需要断除的话，唯一一个方法是什么呢？中观应成派的我执是不是准确的认知？如果不准确的话，他自己的屈辱是，对吧？他自己的屈辱境一定要破，这叫无我。所以如果屈辱境破的话，首先辨认所破，而这个破，辨认所破以后，我们破的有什么样的方式？破的时候就是有什么感觉？断灭和断变和常变的那些有什么错的地方？然后就是改的地方。然后破了以后呢，第一次初次通达空性的是什么阶段？还有最高的时候，刚刚讲的那个，那个无我帮助了缘起，缘起帮助了空性那个阶段。所以你看，从开始到现在，就是已经空性的内容就是已经圆满了，圆满了。ད་དེ་བར་དུ་རེད་བ། ད་དེ་བར་དུ་སླེབས་ཚར་དུས་སྐབས་ལ། ད་ང་ཚོ་འདི་དང་འབྲེལ་བ་ཡོད་པའི་དེ་ནི། དོགས་གཅོད་གཅིག་ཆེན་པོ་གཅིག་ད་དོགས་གཅོད་མང་པོ་ཡོད་པའི་གཅིག་ཡོད་རེད། དེ་ངས་བྱེད་ཡ་ཡིན་ཟེར། ད་དེ་ག་རེ་ཆགས་བསྡད་རེད་ཟེར་ན་ནི། གང་ཟག་རྟག་བདེན་བཙལ་ནས་མ་རྙེད་པ་དེ་ནི་ཟབ་མོ་སྟོང་པ་ཉིད་རེད་དམ་མ་རེད་ཟེར་ཡ་དེ་རེད་ད། དང་པོ་དེ་རེད། གང་ཟག་རིགས་པས་དཔྱད་བཟོད་དུ་མ་གྲུབ་པ་དེ་ཟབ་མོ་སྟོང་པ་ཉིད་རེད་དམ་མ་རེད་ཟེར། ད་དེ་སྐད་ཆ་ཆེན་པོ་གཉིས་ཡོད་རེད་ཟེར། ད་དང་པོ་དེ། དེ་མིང་ཁོ་རང་དཔེ་དེ་གཙང་མ་འདྲ་ཞིག་ཡོད་མ་རེད་དེ་ལ། རྟག་བདེན་བཙལ་ནས་མ་རྙེད་པ་ཟེར་དུས་སྐབས་ལ། སྔས་མ་ངས་གོ་ཡ་ལ་བྱས་ན་དེ། 假名所依真实是不是？ རྟག་བདེན་བཙལ་ནས་མ་རྙེད་པ། 他说 མིང་དངོས་གནས་ཤིག་འདུག་བ་དེ་ལ། གཉིས་པ་དེ་ད་ག་རང་རེད་ད། 堪忍 是说 智能观察 应该是 ད་ག་རང་རེད། ད་མཐུད་ལ་བཞག་རོགས་གྱིས། ད་དེ་གཉིས་གཉིས་པོ་དེ་དཔེ་དབུ་མའི་གཞུང་ལུགས་ནང་ཤུགས་ཆེན་པོ་བསྟན་གོ་རེད། ད་གཉིས་པ་དེ་ཟབ་མོ་སྟོང་པ་ཉིད་མ་ཡིན་པ་དེ་ད་འདྲ་པོ་ཞེ་པོ་ཡོད་རེད། དེ་གཉིས་རྟག་བདེན་བཙལ་ནས་མ་རྙེད་པ་དང་། དཔྱད་བཟོད་དུ་མ་གྲུབ་པ་ཟེར་གཉིས་པོ་དེ་ཁོ་ཚིག་ལ་བལྟ་བ་ཡིན་ན་ད་ཁྱད་པར་གང་ཡང་མེད་མཁན་འདྲ་པོ་ཅིག་ཡོད་རེད། རྟག་བདེན་བཙལ་ནས་མ་རྙེད་པ་དང་དཔྱད་བཟོད་དུ་མ་གྲུབ་པ་གཉིས་པོ་དེ། ཚིག་ལ་བལྟ་ན་ཁྱད་པར་གང་ཡང་མེད་མཁན་འདྲ་པོ་ཅིག་ཡོད་རེད། ཡིན་ན་ཡང་། དོན་དག་གི་ཐོག་ལ་བསམ་བློ་བཏང་འོང་དུས་སྐབས་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལ། དཔྱད་བཟོད་དུ་མ་གྲུབ་པ་དེ་སྟོང་ཉིད་མ་ཡིན་པ་དེ་དཔེ་མི་སྲིད་པ་གསལ་པོ་བྱས་ནས་གསུངས་ཡོད་རེད་བ། དང་པོ་དེ་རེད། ཨ་ནི། རྟག་བདེན་བཙལ་ནས་མ་རྙེད་པ་དེ་ཟབ་མོ་སྟོང་པ་ཉིད་རེད་དམ་མ་རེད་ཟེར་དུས་སྐབས་ལ། ད་དེ་རྗེ་ཙོང་ཁ་པ་ཆེན་པོས་གསུངས་རྟག་བདེན་བཙལ་ནས་མ་རྙེད་པ་ཁོ་རང་སྟོང་ཉིད་ཡིན་པ་དེ། གཞུང་ནང་ལ་ཁ་གསལ་པོ་ཐོན་གི་མ་རེད་གསུངས་འདུག་ངས་བྱས་ན། ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་རྗེས་སུ་འགྲོ་མཁན་གྱི་མཁས་པའི་གྲས་ལ་རྟག་བདེན་བཙལ་ནས་མ་རྙེད་པ་ཁོ་རང་སྟོང་ཉིད་རེད་ཟེར་མཁན་དེ་འདྲ་ཡང་ཡོད་རེད། རྟག་བདེན་བཙལ་ནས་མ་རྙེད་པ་དེ་སྟོང་ཉིད་རེད་མི་འདུག་ཟེར་མཁན་དེ་འདྲ་ཡང་ཡོད་རེད། རྟག་བདེན་བཙལ་ནས་མ་རྙེད་པ་དང་དཔྱད་བཟོད་དུ་མ་གྲུབ་པ་གཉིས་པོ་དེ་གཅིག་པ་རེད། དེ་འདྲ་ཡིན་ཙང་རྟག་བདེན་བཙལ་ནས་མ་རྙེད་པ་དེ་སྟོང་ཉིད་ཆགས་ཀྱི་མི་འདུག་ག་ཟེར་ན་དཔྱད་བཟོད་དུ་མ་གྲུབ་པ་གཉིས་སྟོང་ཉིད་རེད་ཀྱི་མི་འདུག་དེ་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ནང་འོག་ལ་རང་རྒྱུད་པའི་ཁ་ཐུག་དཔེ་གསལ་པོ་གསུངས། ད་ག་རེ་ཟེར་དགོས་རེད། ད་དེའི་དོན་དག་དེ་ང་རང་གི་བསམ་བློ་ཐོག་ཏུ་བྱས་པ་ཡིན་ན། བློ་དེ་གི་རྟག་བདེན་བཙལ་ནས་དཔེར་ན་ཆ་བཞག་ན་གང་ཟག་ལྟ་བུ་ཅིག་ལ་བསམ་བློ་བཏང་ན་གང་ཟག་དེ། གདགས་གཞི་ཕུང་པོའི་ངོས་ནས་གདགས་གཞིའི་ངོས་ནས་ཡོད་ན་རྙེད་པ་ངེས་པའི་བློ་དེ་གི་བཙལ་ནས། ཨ་ནི་ཁོ་མ་རྙེད་པ་ཆགས་འོང་དུས་སྟོང་ཉིད་རྟོགས་པ་རེད་མ་གཏོགས། སྟོང་ཉིད་རྟོགས་པའི་བློ་དེ་གིས་མ་རྙེད་པ་ཆགས་དུས་སྟོང་ཉིད་རྟོགས་སོང་བ་རེད་མ་གཏོགས་མ་རྙེད་པ་ཁོ་རང་སྟོང་ཉིད་རྟོགས་པའི་བློ་དེ་ཚུར་རྟོགས་ཀྱི་མ་རེད་གསུང་གི་འདུག་ད་དེ་ད་ནང་ངས་འགྲེལ་བཤད་རྒྱག་པ་དེ་སྟོང་ཉིད་རྟོགས་སྟངས་དང་འབྲེལ་བ་ཆེན་པོ་ཡོད་རེད་ལ། སྟོང་ཉིད་རྟོགས་སྟངས་དེ་ཁྱེད་རང་ཚོ་ཡག་པོ་ཞེ་པོ་ཅིག་ཤེས་ཡོང་དེ་སྐད་ཆ་དེ་བཤད་པ་ཡིན་ན་དེ་ན་བཤད་པ་ཡིན་ངས། ཁོ་གདགས་གཞི་ཕུང་པོའི་ངོས་ནས་ང་ཚོ་ཁ་སང་གང་ཟག་རང་ངོས་ནས་མེད་ཟེར་ཏེ་གང་ཟག་གདགས་གཞི་ཕུང་པོའི་ངོས་ནས་མེད་པར་སྦྱར་བ། གདགས་གཞི་ཕུང་པོའི་ངོས་ནས་བཙལ་ནས། གདགས་གཞི་ཕུང་པོའི་ངོས་ནས་བཙལ་ནས་ཡོད་ན་རྙེད་པ་ངེས་པའི་བློ་ཡིས་བཙལ་ནས་མ་རྙེད་པ་ཆགས་འོང་དུས། མ་རྙེད་པ་ཆགས་སོང་བ་ཡིན་ན། མ་རྙེད་པ་ཁོ་རང་ཆགས་སོང་བ་ཡིན་ན་ད་ག་རང་སྟོང་ཉིད་རྟོགས་པ་ལ་བཞག་དགོས་རེད་མ་གཏོགས་ཡང་སྟོང་ཉིད་ཟེར་ཡ་གི་ཚུར་རྡོག་རྡོག་ཅིག་རྟོགས་རྒྱུ་ཡོད་བསམ་བློ་འཁོར་རྒྱུ་ཡོད་ས་མ་རེད། འདི་སྟོང་ཉིད་རེད་ད་ཟེར་ཚུར་རྡོག་རྡོག་འདྲ་བོ་ཅིག་བསམ་བློ་བཏང་ན་དེ་སྟོང་ཉིད་རྟོགས་པའི་དོན་དག་ལ་འགྲོ་དགོས་ས་མ་རེད། བློ་དེ་གིས་མ་རྙེད་པ་བྱེད་དུས་སྟོང་ཉིད་རྟོགས་པ་རེད་མ་གཏོགས། མ་རྙེད་པ་ཁོ་རང་སྟོང་ཉིད་ཡིན་ན་བློ་དེ་གིས་མ་རྙེད་པ་དེ་ཚུར་རྙེད་དགོས་རེད་བ། མ་རེད། མ་རྙེད་པ་ཁོ་རང་སྟོང་ཉིད་ཡིན་ན་ཨ་ནི་བློ་དེ་གིས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལྟ་བུ་དེ་གིས། ཨ་ནི་དེ་དོན་དཔྱོད་བྱེད་ཀྱི་བློ་ཡིས་དེ་ནི་ཕ་གི་གདགས་གཞིའི་ངོས་ནས། བཙལ་རྒྱུ་མ་རྙེད་པ་ཁོ་རང་མ་རྙེད་པ་དེ་རྙེད་དགོས་རེད་བ། དེ་རྙེད་གི་མ་རེད་གསུངས། བློ་དེ་གིས་མ་རྙེད་པ་དེ་བློ་ཁོ་རང་ཚུར་རྙེད་ཐུབ་ཡོད་མ་རེད། 我们那个普陀伽罗啊，自己蕴体里面找的时候，如果普陀伽罗蕴体里面有的话，能找到的这样一个条件具备的认知找的时候，所以蕴体各个方面都找不到的时候，已经通达了。不是那个找不到，找不到放在境，找不到我通达了，这不是空性啊。对吧？没有一个，就是空性，就是哎，这就是空性啊，没有这样一个具体的东西。如果这样，你心里面就是如果这样想起来，要么执着空性上面的自方成立，要么执着空性的依空相。真正通达空性的是什么呢？就是普陀伽罗在哪里，蕴体上面各个方面的找。如果刚才我前面的条件就是宗喀巴大师大毗婆沙论里面说的，如果有的话能找到的这样一个条件具备的认知，找的时候，各个方面找，找不到，已经空灵灵了，这个时候已经通达空性了，没什么空性是具体的。 普陀伽罗上面空性就是这个，这样空灵灵的时候已经通达空性喽。其他没有，空性就是这样啊。如果就是你心里想了一个具体的法的话，这不叫空性。我跟你讲，如果有一个人啊，他来到这里，需要找一个人，人就是身体很大嘛，有没有就这样找？找的时候，如果有的话，他能找到的条件有啊，就是哦，我找不到，这里面我找不到，这个时候人没有通达了，人无通达了，人就是没有，他确定找不到的时候，就是才没有通达，对吧？如果有一个针，你知道吗？针有一个柄，这样一个柄，就是你要那个门口里面能看，就是哎，有没有那个柄啊？这个找的那个认知就是条件，哪个条件不具备？如果有的话，你能找到的条件没有啊？如果这样的柄找的话，哎，细细的找啊，哎，有没有啊？就是这样找啊。不找的话，就是房间里这样看，我们人找一样看的时候，能找到吗？这个能找到的条件没具备，所以没具备的话，他找不到也不代表那个柄就是无通达。为什么？他自己也是怀疑啊。我就细细看了，但是哎，肯定下面有吗？旁边有吗？怎么之类的？普陀伽罗没有这样啊。དེ་སྲིད་དེ་ང་ཚོ་མདོ་ནང་ལ་ཆོས་གྲགས་ག་རེ་གསུངས་རེད། མ་མཐོང་བ་ནི་མཐོང་བ་དང་པོ། མ་མཐོང་བ་ཆ་དེ། ཁོ་སྟོང་ཉིད་མཐོང་བ་ལ་བཞག་དགོས་རེད་མ་གཏོགས། མ་མཐོང་བ་དེ་མཐོང་ལབ་རྒྱུ་ཡོད་མ་རེད་ད། མ་མཐོང་བ་ཆ་དེ་ཁོ་རང་སྟོང་ཉིད་མཐོང་བ་བཞག་དགོས་རེད། འོ་འདི་རེད་དོ། ད་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལོ། ད་ལྟ་དེ་རྩིས་ནས་མ་རྙེད་པ་དེ་སྟོང་ཉིད་མ་ཡིན་ན་ཨ་ནི་ལྟ་དེ་རྩིས་ནས་རྙེད་པ་འཛིན་པ་དེ་བདེན་འཛིན་རེད་གི་མི་འདུག་ཨ། ད་ལྟ་དེ་རྩིས་ནས་རྙེད་པ་འཛིན་པ་དེ་བདེན་འཛིན་ཡིན་ན། ཨ་ནི། བདེན་མེད་སྟོང་ཉིད་ཀྱི་བློ་དེ་གིས་ལྟ་དེ་རྩིས་ནས་མ་རྙེད་པ་རྟོགས་དགོས་ར། བྱས་ཙང་ངས་གསུངས་ནོ་དེ་བཏང་ནི་ཡིན་ད། ད་གང་ཟག་རང་བཞིན་གྱིས་གྲུབ་པ་བཀག་འདི་ཆོས་གྲགས། ལགས་སོ། གང་ཟག་རང་བཞིན་གྱིས་གྲུབ་པ་ཕར་བཀག་འོང་འདི། ད་གང་ཟག་རང་བཞིན་གྱིས་གྲུབ་པ་ཕར་བཀག་འོང་འདི་ཙ་ནི་དེ་ནི། བཀག་པའི་རིགས་པ་དེ་ལ་དཔེར་ན་ཨམ་ཅིག་ལ་ཡོད་ར། ཕུང་པོ་བདག་ཡིན་པ་བཀག་པ་གཅིག་པོ་ལ་དེ་ནི་མ་གདམ་དགོས་ཀྱི་ནོ་ལ། ཕུང་པོ་བདག་ཡིན་ན་གནོད་བྱེད་ཀྱི་རིགས་པ་ག་ཚོད་བསྟན་ཡོད་རེད་ཟེར་ན་ཁ་ཐུག་ས་བཅད་གཉིས་ཀྱི་ནང་ལ། བང་བསྒྲིགས་ནས་གནོད་བྱེད་ག་ཚོད་བསྟན་ཡོད་རེད། བང་བསྒྲིགས་ནས་གནོད་བྱེད་དེ་ལ་བཅུད་ཤེས་ཟེར་གྱི་བསྟན་ཡོད་རེད་ད། བཅུད་ཤེས་ལགས། ཕུང་པོ་བདག་ཡིན་ན། གལ་ཏེ་ཕུང་པོ་བདག་ན་དེ་བཞིན་དུ་མོ་ཡིན་ད་ལྟ་ཅི་མོ་མོ་ཅི་ཞེས་པ་ནས་འགོ་བཙུགས་ཏེ། ཕུང་པོ་བདག་ཡིན་ན། གནོད་བྱེད་ཀྱི་རིགས་པ་དང་ཕུང་པོ་བདག་མེད་པའི་སྒྲུབ་བྱེད་དེ་ལ་སྒྲུབ་བྱེད་ཀྱི་རིགས་པ་ག་ཚོད་བསྟན་ཡོད་རེད་ཟེར་ན་13བཅུད་ཤེས་ཟེར་གྱི་བསྟན་ཡོད་རེད། ལགས། 那我们说 དེ་སྤྱི་བོར་སོང་བཏང་ན། ལགས། ད་དེ་ན་ནི་དེ་ནི་ག་རེ་ཟེར་དགོས་རེད། དཔེར་ན་དེ་འདྲ་ཞིག་རེད། དེ་ནི་རྗེ་ཙོང་ཁ་པ་ཆེན་པོའི་རྩ་ཤེ་བཅུད་ཤེས་ནང་ལ་བྱས་པ་ཡིན་ན། དམིགས་བསལ་གྱི་དེ་ནི་རྣམ་ཤེས་ཀྱི་ཕུང་པོ་ཡིད་ཀྱི་རྣམ་ཤེས་ཀྱི་ཕུང་པོ་བདག་ཡིན་པ་བཀག་པའི་རིགས་པ་དེ་ལ་རིགས་པ་མང་པོ་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་ང་ཚོ་ཡིད་ཀྱི་རྣམ་པར་ཤེས་པ་ཟེར་མཁན་དེ་བདག་ཡིན་པ་ཡིན་ན་མིག་གི་རྣམ་ཤེས་བདག་མ་ཡིན་པའི་རྒྱུ་མཚན་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་མིག་ཤེས་ཀྱི་གཟུགས་མཐོང་བ་ལས་མཐོང་ཚུལ་ལས་ལྷག་པའི་ཡིད་ཤེས་ཀྱི་གཟུགས་མཐོང་ཚུལ་ཞིག་ཡོད་མ་རེད་པ། ང་ཚོ་ངས་སྔོན་པོ་མཐོང་སོང་ཟེར་ན་མཐོང་མཁན་ངོ་མ་དེ་ཕར་བཙལ་ག་འགྲོ་དུས་མིག་ཤེས་དེ་ཆགས་བསྡད་པ་རེད། མིག་ཤེས་ཀྱི་གཟུགས་མཐོང་ཚུལ་ལས་ལྷག་པ་ཅིག་གིས་ཨ་ནི་ཡིད་ཤེས་ཀྱི་གཟུགས་མཐོང་ཚུལ་ཅིག་ཡོད་མ་རེད། གང་ཟག་གི་གཟུགས་མཐོང་ཚུལ་ཡོད་མ་རེད་པ། དེ་འདྲ་ཡིན་ཙང་ནི་དེའི་ཆ་ནས་མ་ཡིན་ན་ད་ཡིད་ཀྱི་རྣམ་ཤེས་གང་ཟག་འཇོག་དགོས་པའི་རྒྱུ་མཚན་ག་རེ་རེད། མ་རེད། མིག་ཤེས་ཟེར་མཁན་དེ་མཚམས་མཚམས་ལ་མངོན་དུ་བྱེད་ཀྱི་རེད། མཚམས་མཚམས་ལ་མངོན་དུ་བྱེད་ཀྱི་མ་རེད་ཟེར་ན་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་ལུགས་ལ་བཞག་བྱས་པ་ཡིན་ན་ཡང་ཡིད་ཀྱི་རྣམ་ཤེས་ལྟ་བུ་དེ་མཚམས་མཚམས་ལ་མངོན་དུ་བྱེད་མཚམས་ལ་མངོན་དུ་བྱེད་ཀྱི་མ་རེད་པ། དཔེར་ན་འགོག་སྙོམས་མངོན་དུ་བྱེད་པའི་གནས་སྐབས་དང་། འདུ་ཤེས་མེད་པའི་སྙོམས་འཇུག་མངོན་དུ་བྱེད་པའི་གནས་སྐབས་དེ་ལ་ཡིད་ཤེས་ཡོངས་རྫོགས་བཀག་དགོས་རེད་དེ་གང་ཟག་ལྷག་བསྡད་ཡོད་རེད། རེད་པ། དེ་ནང་བཞིན་བྱས་ནས་ད། ཡིད་ཤེས་དེ་གང་ཟག་འཇོག་པའི་རྒྱུ་མཚན་དེ་ལ་ཡིད་ཤེས་དེ་ཁ་ཚུར་ལབ་པ་ནང་བཞིན་བྱས་ནས་གྲུབ་པ་ཡིད་ཀྱི་རྣམ་ཤེས་ཁས་ལེན་མཁན་དེ་ཚོ་ཡིན་ན་ཡིད་ཤེས་དེ་གང་ཟག་དེ་གི་རྗེས་ལ་གྲུབ་མཐའ་གོང་མའི་ལུགས་ལ་ཉོ་རྒྱུ་ཡོད་མ་རེད་པ། ཁོ་རང་གི་རྒྱུན་འདྲ་བོ་དེ་མ་པད་ཁོ་རང་པད་ཁོ་རང་མ་རྒྱུན་མ་ཆད་དུ་ཡོང་གི་རེད་ཟེར་ན་རྒྱུན་མ་ཆད་དུ་མ་འགྲོ་མཁན་ཅིག་རེད་ཟེར་ན། དེ་འདྲ་ཡིན་པའི་གནད་ཀྱིས་གང་ཟག་བཞག་པ་ཡིན་ན་ནི་ཡིད་ཀྱི་རྣམ་ཤེས་དང་མཚུངས་པར་ལྡན་པའི་སེམས་བྱུང་ཡོངས་རྫོགས་གང་ཟག་རེད་པས། དེ་ཡིན་ན་ཁྱོད་རང་གིས་ག་རེ་ཟེར་དགོས་རེད་ཟེར་ན། གང་ཟག་མཐའ་ཡས་པ་དེ་ལ་ཡིད་ཀྱི་རྣམ་ཤེས་མ་གཏོགས་ཅིག་སེམས་བྱུང་དེ་བཞག་གི་མི་འདུག་ཨ། ད་དེ་འདྲའི་གི་རིགས་པ་མང་པོ་བཏང་ཡོད་རེད། བཙལ་ནས་ཕ་གི་སྔོན་པོ་མཐོང་མཁན་དེ་བཙལ་ན་མིག་ཤེས་དེ་མ་གཏོགས་རག་གི་མི་འདུག་ཨ། ན། དེ་བྱེད་དུས་ཁོ་ངས་མཐོང་གི་རེད་ཟེར་ཡང་མཐོང་བ་པའི་ང་དེ་ཕ་གི་བཙལ་ག་འགྲོ་ན་མིག་ཤེས་ཀྱི་ཐོན་འགྲོ་གི་འདུག་ཨ། ད་གྲུབ་མཐའ་གོང་མ་རང་རྒྱུད་པ་མན་ཆད་ཀྱི་རྣམ་ཤེས་གང་ཟག་ནས་འདས་པ་དེ་ལ་བཀག་ཐབས་དེ་འདྲ་བཀག་ཡོད་རེད། ད་གྲུབ་མཐའ་གོང་མ་རང་རྒྱུད་པ་མན་ཆད་ཀྱི་ཡང་རྣམ་ཤེས་གང་ཟག་བཞག་དུས་སྐབས་ལ་ཀུན་གཞི་ཡིན་ན་འདྲ། གྲུབ་པ་ཡིད་ཀྱི་རྣམ་ཤེས་ཡིན་ན་འདྲ་རྣམ་ཤེས་བཞག་གི་རེད་མ་གཏོགས་སེམས་བྱུང་བཞག་གི་མི་འདུག་ག་གང་ཟག་ད་ང་ལ་སེམས་ལ་ཕན་ཆེ་ཤོས་དེ་གང་ཟག་མ་ཡིན་པའི་རིགས་པ་དེ་རྩ་ཤེ་ཊཱིཀ་ཆེན་ནས་གསུངས་པ་དེ་ང་ལ་སེམས་ལ་ཕན་ཆེ་ཤོས་དེ་ག་རེ་རེད་ཟེར་ན། ཅི་ཡོད་རེད་དེ་ངས་འོག་ལ་ཞུ་གི་ཡིན། ད་དེ་ག་རེ་གསུངས་ཡོད་རེད་ཟེར་ན་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་སེམས་ཀྱི་ནང་ལ་བསམ་བློ་འཁོར་དུས་ག་ལ། ངའི་རྣམ་པར་ཤེས་པ་ཟེར་གྱི་རེད། ངའི་རྣམ་པར་ཤེས་པ་ཟེར་དུས་ག་ལ་རྣམ་པར་ཤེས་པ་དེ་ང་རང་གི་བེད་སྤྱོད་བཏང་ཡག་གི་ཅ་ལག་ཞིག་རེད་མ་གཏོགས། ང་མ་རེད་ཟེར་ཏེ། ངའི་རྣམ་པར་ཤེས་པ་ཟེར་ཡོང་དུས་རྣམ་པར་ཤེས་པ་དེ་ངེད་ཀྱིས་བེད་སྤྱོད་བཏང་ཡག་གི། ངེད་ཀྱིས་བེད་སྤྱོད་བཏང་ཡག་གི་ཆོས་ཅིག་ཡིན་པ་བསམ་བློ་འཁོར་བ་རེད་མ་གཏོགས་ང་རེད་མི་འདུག་ཟེར། རྒྱུ་མཚན་ག་རེ་ཟེར་ན་ང་ཚོ་བློ་ཡི་གནས་བབ་བློ་རུ་མ་གནས་བབ་ཐོག་ལ་ག་རེ་ཟེར་ན། ངས་ང་ཟེར་ཡ་དེ་བསམ་བློ་དེ་འཁོར་གི་མ་རེད་ཟེར། ངས་ང་ཟེར་ཡ་གི་བསམ་བློ་དེ་མི་འཁོར་བ་ག་རེ་ཟེར་ན་ང་དེ་ང་རང་ཡིན་པ་ཡིན་ཙང་ནི་བསམ་བློ་དེ་འཁོར་གི་ཡོད་མ་རེད་ཟེར། གལ་སྲིད་རྣམ་ཤེས་དེ་ང་ཡིན་པ་ཡིན་ན། ཨ་ནི་ངེད་ཀྱི་རྣམ་པར་ཤེས་པ་ཟེར་ཡ་བསམ་བློ་དེ་སླེབས་གི་མ་རེད། ཡིན་ནའི་ང་ཚོ་བློ་ལྷན་སྐྱེས་རུ་མ་དེ་ལ་ངའི་རྣམ་པར་ཤེས་པ་ཟེར་ཡ་གི་བསམ་བློ་དེ་བེད་སྤྱོད་བཏང་གི་ཡོད་དུས་རྣམ་ཤེས་དེ་མེ་ཤིང་ནང་བཞིན་གྱི་གང་ཟག་ཁོ་རང་གི་བེད་སྤྱོད་བཏང་ཡག་གི་ཆོས་ཅིག་རེད་མ་གཏོགས་གང་ཟག་ཁྱོན་ནས་རེད་གི་མ་རེད་ཟེར། དེ་རིགས་པ་དེ་ད་ང་ལ་སེམས་ཕན་པོ་དཔེ་འདུག་ཟེར་ད། དེ་རེད་དེ་རེད། ཁོ་རང་གི་བེད་སྤྱོད་བཏང་ཡག་གི་ཆོས་ཅིག་རེད་འདུག་མ་གཏོགས་ང་མ་ཡིན་པའི་རྟགས་དེ་སྟོན་གི་འདུག་ཟེར། མེ་ཤིང་ནང་བཞིན། བྱས་ཙང་། 我们自己，居士的那个量，想的内容很重要。他想的时候，我的意识的时候，意识是好像，我自己用的一个工具而已。我的眼睛，我的鼻子一样，我的手，它不是我。宗喀巴大师他的理由是什么呢？我们日常生活当中，谁都不会想我的我，不会想的。为什么？我就是我，因此呢，他不会想我的我。我就是能用的我，所以呢，我的我不会想的，我就是我嘛。我的意识会有的，为什么呢？我的意识这样的案例的时候，就是意识就是我的一个用的一个，怎么说呢？之分而已，不是我。如果我的话，刚才没有，我的我没有一样，我的意识也是不会有的，不会这样的感觉有的。所以按照这个理由，我就是我，我的意识不是我。哎，这个理由对我来说真的很大帮助。 ད་ང་ཚོ་བཀག་ཁག་ཤོས་དེ་ག་རེ་ཆགས་འདུག་ཟེར་ན། ཕུང་པོ་ཡོངས་རྫོགས་ཀྱི་ནང་ནས་ག་རེ་བཀག་ཁག་ཤོས་ཆགས་འདུག་ཟེར་ན། རྣམ་ཤེས་གང་ཟག་བཀག་པ་དེ་དཔེ་མི་སྲིད་པའི་བཀག་ཁག་པོ་ཡོད་རེད། ད་གང་ཟག་རང་བཞིན་གྱིས་གྲུབ་པ་བཀག་པའི་རིགས་པ་དེ་ལ་མཐའ་དོན་གྱི་རིགས་པ་ཟེར་ཡ་དེ་འདྲ་ཡོད་རེད། མཐའ་བཞི་གི་རིགས་པ་ཡོད་རེད། གཅིག་དེ་འདྲ་གི་རིགས་པ་ཡོད་རེད། རྟེན་འབྲེལ་གྱི་རིགས་པ་ཡོད་རེད། རྟེན་འབྲེལ་གྱི་རིགས་པ་དེ་མཐའ་ལ་མར་བཞག་དགོས་རེད། དེ་བྱས་དུས་སྐབས་ལ་ང་ཚོ་ཁ་སང་ངས་ཅིག་ཞུས་ཡིན་པ། ཁོ་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་གྱི་ནང་ལ་ཡང་དང་པོ་མཐའ་བཞིའི་སྐྱེ་བ་བཀག་པའི་རིགས་པ་དེ། རིགས་པ་དེའི་ཐོག་ནས་གང་ཟག་ཆོས་ཀྱི་བདག་མེད་བསྒྲུབས་ནས། མཐའ་དེ་ལ་དེ་ནི་རྟེན་འབྲེལ་གྱི་རིགས་པ་དེ་འདི་གསུངས་ཡོད་རེད། གང་ཟག་གི་བདག་བཀག་དུས་སྐབས་ལ་ཡང་མཐའ་དོན་གྱི་རིགས་པའི་ཐོག་ནས་གང་ཟག་གི་བདག་བཀག་ནས། ཨ་ནི་མཐའ་དེ་ལ་རྟེན་འབྲེལ་གྱི་རིགས་པ་དེ་འདི་གསུངས་ཡོད་རེད། རྟེན་འབྲེལ་གྱི་རིགས་པ་དེ་མཐའ་ལ་མར་བཞག་ཡོད་རེད། ད་དེ་ནང་ནས་གཅིག་དེ་འདྲ་གི་རིགས་པ་དེ་དེ་ནི་བསམ་བློ་གཏོང་དཔེ་བདེ་བོ་ཡོད་རེད་སོང་། གཅིག་དེ་འདྲ་གི་རིགས་པ་དེ་ལ་གནད་བཞི་ཚང་དགོས་རེད་བ། དགག་བྱ་ངེས་པའི་གནད། གཅད་བྱ་ངེས་པའི་གནད། དེ་འདྲ་ངེས་པའི་གནད། ཁྱབ་པ་ངེས་པའི་གནད། ན། དང་པོ་དགག་བྱ་ངེས་པའི་གནད་ཟེར་དགག་བྱ་ངོས་འཛིན་བྱེད། གཅད་བྱ་དང་དེ་འདྲ་ངེས་པའི་གནད་ཀྱི་ཕྱོགས་ཆོས་ངེས་པའི་གནད་དེ་རེད། ཁྱབ་པ་ངེས་པའི་གནད་དེ་རྗེས་ཁྱབ་དང་ལྡོག་ཁྱབ་ངེས་པའི་གནད་ཆགས་ཀྱི་རེད། ད་དེ་སྟབས་བདེ་བོ་དང་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་འབྲིང་མོ་ནང་ལ་ཡང་གཙོ་བོ་དེ་གསུངས་པ་རེད། ད་ང་ཚོ་སོ་སོ་འདུག་ར། གང་ཟག་རང་ཉིད་ཆོས་ཅན་ཟེར་བ། རང་བཞིན་གྱིས་མེད་དེ། རང་བཞིན་གྱིས་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མེད་པའི་ཕྱིར་ཟེར། དཔེར་ན་གཟུགས་བརྙན་བཞིན་ཟེར་ཡང་འདྲ་ཅིག་རེད། དེ་བྱས། ད་དེ་གཏན་ཚིགས་བོད་ཀྱི་ཁྱེད་རང་ནང་སྐད་ཡ་གཏན་ཚིགས་སྟབས་བདེ་བོ་དེ་རེད་ད། གཏན་ཚིགས་རིང་པོ་བྱེད་དགོས་ད། དེ་གཏན་ཚིགས་དེ་རིང་པོ་བྱེད་ཀྱི་ད། གང་ཟག་ཆོས་ཅན། རང་ཉིད་ཆོས་ཅན། རང་ངོས་ནས་མེད་དེ་ཟེར་ཏེ་གདགས་གཞི་ཕུང་པོའི་ངོས་ནས་མེད་དེ། གདགས་གཞི་ཕུང་པོའི་ངོས་ནས། ད་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཟེར་དུས་སྐབས་ལ། ཕུང་པོ་དང་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་ཡང་མེད། ད་ཕུང་པོའི་ངོས་ནས་ཡོད་ན། ལགས་རེད། ཕུང་པོ་དང་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་ཡང་མེད། ཕུང་པོ་དང་རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་དུ་ཡང་མེད་པའི་ཕྱིར། གཅིག་ཐ་དད་ཟེར་དུས་དངོས་གནས་ང་ཚོ་གི་ད་གཅིག་དང་དུ་མ་དེ་མ་རེད། ངོ་བོ་གཅིག་དང་དུ་མ་ལ་སྦྱར་ཡོད་རེད། རང་ངོས་ནས་གྲུབ་པའི་གཅིག་ཏུ་ཡང་མེད། 没有。 རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཏུ་ཡང་མེད། ད་དེ་ཐེག་གཞི་ལ་སྦྱར་དགོས་རེད། ད་ངོ་བོ་གཅིག་ཐ་དད་ལ་སྦྱར་དགོས་རེད། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཐ་དད་དགོས་རེད། ད་ངས་མགྱོགས་པོ་ཅིག་བཀོད་ཡོད་དེ། དེ་བསམ་བློ་བཏང་ཆོག་ཞོགས་ཀས་བསམ་བློ་བཏང་དགོས་རེད་ད། གང་ཟག་རང་ཉིད་ཆོས་ཅན། གདགས་གཞི་ཕུང་པོའི་ངོས་ནས་མེད་དེ། ཕུང་པོའི་ངོས་ནས་རང་ངོས་ནས་གྲུབ་པའི་གཅིག་ཏུ་ཡང་མེད། ཕུང་པོའི་ངོས་ནས་རང་ངོས་ནས་གྲུབ་པའི་ངོ་བོ་གཅིག་ཏུ་ཡང་མེད། ཕུང་པོའི་ངོས་ནས་རང་ངོས་ནས་གྲུབ་པའི་ངོ་བོ་ཐ་དད་དུ་ཡང་མེད་པའི་ཕྱིར། ད་གལ་སྲིད་གང་ཟག་དེ། སྤྱིར་བཏང་གང་ཟག་དེ་ཕུང་པོ་གཉིས་ངོ་བོ་གཅིག་རེད། ཡིན་ནའང་གང་ཟག་དེ་ཕུང་པོ་དང་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཆགས་སོང་བ་ཡིན་ན། གང་ཟག་དེ་ཕུང་པོ་གཉིས་པོ་དེ་གཅིག་ངོ་མ་ཆགས་འགྲོ་རེད་ཟེར། གཅིག་ངོ་མ་ཆགས་སོང་བ་ཡིན་ན། གང་ཟག་དང་ཕུང་པོ་གཉིས་པོ་དེ་གཅིག་ངོ་མ་ཆགས་སོང་བ་ཡིན་ན། ཨ་ནི་གང་ཟག་དེ་ཆ་མེད་རེད་འགྲོ་གི་རེད་ཟེར། གང་ཟག་དང་ཕུང་པོ་གཉིས་གཅིག་ངོ་མ་ཆགས་སོང་བ་ཡིན་ན་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ནང་ལ་ཨ་ནི་གང་ཟག་གཅིག་ལ་ཕུང་པོ་དཔེ་དང་ཆ་ཤས་མང་པོ་ཡོད་པ་ནང་བཞིན་གང་ཟག་གཅིག་ལ་གང་ཟག་མང་པོ་ཡོད་པ་ཆགས་འགྲོ་གི་རེད། ད་གང་ཟག་དེ་ཕུང་པོ་དང་རང་བཞིན་གང་ཟག་དང་ཕུང་པོ་གཉིས་པོ་དེ་རང་བཞིན་གྱིས་གྲུབ་པའི་ཐ་དད་ངོ་བོ་ཐ་དད་མ་རེད། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ཆགས་པ་ཡིན་ན་འབྲེལ་མེད་དེ་བཞིན་གྱི་ཐ་དད་ཆགས་འགྲོ་གི་རེད། གང་ཟག་དེ་ཕུང་པོ་གཉིས་པོ་དེ་འབྲེལ་མེད་ཐ་དད་ཆགས་འགྲོ་གི་རེད། གང་ཟག་དེ་ཕུང་པོ་གཉིས་པོ་དེ་འབྲེལ་མེད་ཐ་དད་ཆགས་པ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་རེད། གང་ཟག་དེ་ཕུང་པོ་གཉིས་པོ་དེ་འབྲེལ་མེད་ཐ་དད་ཆགས་པ་ཡིན་ན་ཨ་ནི་གང་ཟག་ཕུང་པོ་ལ་མི་ལྟོས་པ་ཆགས་འགྲོ་གི་རེད། གང་ཟག་ཕུང་པོ་ལ་མི་ལྟོས་པ་ཆགས་འགྲོ་གི་རེད། ཕུང་པོ་ཡང་ཚུར་གང་ཟག་ལ་མི་ལྟོས་པ་ཆགས་འགྲོ་གི་རེད། ཕུང་པོ་ལ་གནས་ནས་གང་ཟག་ལ་གནས་མི་དགོས་པ་ཆགས། འབྲེལ་མེད་ལ་གནས་དགོས་ཡ་གང་ཡང་ཡོད་མ་རེད། བུམ་པ་ལ་གནས་ནས་ཀ་བ་ལ་གནས་དགོས་ཡ་མི་འདུག་འོ་དེ་རྗེ་རིན་པོ་ཆེ་གི་ད་ཟླ་བ་གྲགས་པའི་གི་དེ་ནི་རིགས་པ་དང་པོ་དེ་རེད་བ། གནས་གི་མ་མི་གནས་པ་ཆགས་ན་ཕུང་པོ་ལ་གནས་ན་གང་ཟག་ལ་མི་གནས་པ་གནས་མི་དགོས་པ་ཆགས་འགྲོ། ད་དེ་རེ་རེ་ལ་རེད་ད། ཆོས་གྲགས། ད་ནི་ངས་སྐད་ཆ་བཤད་བཞག་པ་རེ་རེ་ལ་དེ་ནི་རིགས་པ་མང་པོ་བཏང་ཡོད་རེད། ག་རེ་བྱས་ནས་རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་རེད་ན་ག་རེ་བྱས་ནས་འབྲེལ་གཅིག་ཆགས་དགོས་རེད། རེད་བ། རང་བཞིན་གྱིས་གྲུབ་པའི་ངོ་བོ་ཐ་དད་ཆགས་ན་ག་རེ་བྱས་ནས་འབྲེལ་མེད་ཆགས་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་རེ་རེ་ལ་དེ་ནི་དཔེ་འགྲེལ་བཤད་དང་གནས་བཤད་མང་པོ་བཏང་ཡོད་རེད། ཡིན་ན་ད་ང་ཚོ་དེ་བཤད་དེ་སེམས་ནང་ངོ་མ་རེད། དེ་རིང་ངས་ད་གིན་ཅིག་ལྷག་འདུག་བ། ལྷག་ཡ་དེ་དྲན་ཡོང་རེད། ང་ཚོ་ད་ལྟ་གང་ཟག་དེ་ཕུང་པོའི་ནང་ནས་བཙལ་ནས་རྙེད་ཀྱི་མི་འདུག་ཟེར་གོ་བ་རེད་མ་གཏོགས་སྤྱིར་བཏང་རྗེ་ཙོང་ཁ་པ་ཆེན་པོའི་དེ་ནི་དེ་ནང་ག་རེ་ཟ། ལེགས་བཤད་སྙིང་པོ་ནང་ལ་སྤྱིར་བཏང་གང་ཟག་དེ་ཁང་པའི་ཕྱི་ལོགས་ཡོད་རེད། ནང་ལོགས་ཡོད་རེད། དེ་རྙེད་ཀྱི་ཡོད་རེད་ཟེར་ད། ཡིན་ན། བཙལ་ནས་རྙེད་ཀྱི་མི་འདུག་ཟེར་དུས་སྐབས་ལ་གང་ཟག་བློ་ཡུལ་དེ་ཆགས་ཚར་བ། ཆགས་ཚར་དུས་ཡོངས་གཅོད་ཕུང་པོའི་ནང་ནས་ཡོངས་གཅོད་བཙལ་ནས་རྙེད་ཀྱི་མི་འདུག་ཟེར་བ་རེད་མ་གཏོགས། ཨ་ནི། མི་གཅིག་བཙལ་ཁ་སླེབས་སོང་ན་ནི་ཁོ་ཁང་པའི་ནང་ལོགས་ལ་ཡོད་རེད། ཕྱི་ལོགས་ནང་ཡོད་རེད། ས་ཆ་དེ་ལ་འདུག་གཞན་པ་ཞིག་ལ་འདུག་དེ་འདྲའི་བཙལ་ནས་རྙེད་ཀྱི་ཡོད་པ་དེ་ཐལ་འགྱུར་བས་ཁས་ལེན་དགོས་པ་རེད། དེ་ལྟ་དེ་བརྩི་བའི་སྐད་ཆ་མ་རེད། འཇིག་རྟེན་གྱི་བརྩི་ཐུབ་དེ་རེད། 对啊，有一个人就是找我啊，这里来，哎，这个房间里没有啊，然后就是这个门打开，看到的时候，哦，可是这里就站在这里，已经找到了，他也已经满足了。他不会说就是看到我的时候，哎，你在哪里呀？不会找啊，啊，对吧？这不是不会找啊，啊。 ཨོ་དེ་རེད་ད་དེ། ད་དེ་བཙལ་ཟེར་ཨོ་དེ་ཟེར་བ། 这不，我自己有一个邻居，有一个就是老和尚啊， ཁོ་གྲུབ་ཐོབ་འདྲ་ཞིག་རེད་ད། དངོས་གནས་རེད། 有一天，他自己的弟弟就是有人就很着急地找他，哎，你弟弟在哪里呀？所以他说我的房间里没有，你找别的地方嘛。又他找来找去，他自己做功课啊，又绕过去来到这里，哎，你弟弟在哪里？他烦，烦，已经说过一次嘛， 对， 对吧？然后他说你等一下，我会找。就他说他门口等了那个半个小时，没有反应啊。哎，悄悄的那个门打开看的时候，他就下面的那个的还有的时候， 有锅子啊，锅碗瓢盆啊。 锅子就是这样打开，然后就是糌粑绿色的东西进去看， 还有那装糌粑的那个袋子啊。 还有就是杯子，哎，有没有？啊？你找什么啊？就是我跟你说的是你的弟弟，我就在找弟弟。刚才我已经说过不在我的房间里，你不相信啊？ 对啊。 所以我就找啊，只能找这样的方法。 འདི་བཙལ་ཡ་དེ་རྙེད་ཀྱི་རྙེད་ནི་རྙེད་ཀྱི་ཡོད་རེད་བ། དེ་ང་ཚོ་ཐལ་འགྱུར་བས་རྙེད་ཀྱི་ཡོད་རེད་ཟེར་གོ་བ་རེད་མ་གཏོགས། དེ་རྙེད་ཀྱི་མེད་ཟེར་གོ་བ་མ་རེད་ད། ད་ངས་ཁ་ཚུར་དེ་རིང་ཉི་མ་གཉིས་གསུམ་སྐད་ཆ་བཤད་བཞག་ཡོངས་སུ་རྫོགས་པ་དེ་ཟེར་ངས་ཨ་ནི་ཨ་མ་ཐལ་འགྱུར་བའི་ལྟ་གྲུབ་ལ་སྦྱར་ནས་ཁྱོད་ཚོར་ཞུས་རེད་བ། ད་དེ་རུ་སྤྱི་པའི་ལྟ་གྲུབ་ལ་དུས་པ་ཁ་ཕ་སྤོ་བའི་སྤོ་ན་ད་ག་རང་རེད། ཁྱོད་རང་ཚོ་རུ་སྤྱིའི་ལྟ་གྲུབ་རུ་སྤྱི་པའི་ལྟ་གྲུབ་དགོས་ངེས་ཡིན་ན་ཁ་ཕ་སྤོ་བྱས་ན་ད་ག་རང་རེད། ཡིན་ན་རུ་སྤྱི་པའི་ལྟ་གྲུབ་དང་ཐལ་འགྱུར་བའི་ལྟ་གྲུབ་ཀྱི་ཁྱད་པར་གང་ཡོད་པ་དེ་བློ་ལ་འཆར་བདེ་ཤོས་སྐད་ཆ་དེ་ངས་ཁ་ཚུར་བཤད་ཚར་བ་ཡིན། དེ་འདྲ་ཡིན་ཙང་ད་རིང་ང་ཚོ་སློབ་ཁྲིད་དེ་ཐལ་འགྱུར་བ་དང་རུ་སྤྱི་པ་གཉིས་ཀའི་གི་དེ་ནས་ཐུན་མོང་གི་ལྟ་གྲུབ་ངོ་སྤྲོད་བྱེད་ཡག་ཅིག་ལ་བརྩི་ཆོག་གི་རེད། བརྩི་ན་ཡག་པོ་ཡོད་རེད། 那我今天所讲的这一切，应该都是说， 前两天， 这几天所讲的都是有关，就是以应成派的观点或应成派的这个角度而去做，跟大家来做分享。 དེ་ནས་ཕར་ཞིག་དེ་ཞིག་མི་རེད་ད། 好，好。 དེ་ནས་རྣམ་པ་ཚོ་ཚང་མ་ཐུགས་རྗེ་ཆེ། བཀའ་དྲིན་ཆེ། སེམས་གཏིང་ནས་བཀའ་དྲིན་ཆེ། ད་ངའི་སྐད་ཆ་མི་སེར་གཞན་པ་གིས་ཞུས། 哦，我该说的就是昨天已经说了，然后今天想说的内容是什么呢？就是我们早上的课啊，四到五，我讲课讲了那么多年，但是我也没讲过，就是斯达我这样连续没讲过。讲课的时候就是有的时候偶尔讲，比如说那独立是对我有关系的时候，就是讲了，最长也是一两天吧。然后就这样。还有就是唯识宗的空性，我们那个上大师学习的时候，他们学生们听课的时候讲了比较长，但是我们这次的那个知道我这样，我很细细的，就是有次序的没讲过，所以这是非常非常非常重要，真的重要。为什么呢？我们刚开始的时候我也提醒过大家，无我就是我们那个导师释迦牟尼佛给我们的痛苦解决的药。是这样的。然后这是第一，第二就是我们那个真正无我上面需要有一点点了解，需要一点点感受的话，首先听课非常重要，自己书上面的内容学习非常重要，还有法友们讨论就是非常重要。更重要的是，自己一定要好好思考想修。如果仅仅就是我们眼光都看在外面，听、看书、法友们讨论，往往不够的。这是我自己的经验啊。所以时间长了以后，才感受到自己一定要学习和听的内容，就是一定要自己一定要我们自己的认知反过来，就是踏踏实实的，就是修，然后学习和自己休息结合的时候，才有味道。这是我想说的另外一个话。还有就是，这次讲课就是很着急嘛，一天两次，然后大家弟子们都复听或者是复习，就是跟不上，这是正常的。所以我们今天讲课结束了以后，你们一定要这次一个月的那个学习的内容啊，一定要好好复习，然后做笔记，对吧？然后反正就是不断的串习，如果这样的话，会有不一样的收获。那最后就是我们好好这次一个月的累积的那个法，大家一起好好回想。那我希望就是大家也身体健康，然后怎么说呢？昨天也说了，就是很重要的是，真的是一天的生活开开心心的过，这也是很重要。好，那其他没什么事了。ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡིས། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་རེ་བ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག།